སངས་རྒྱས་ཆོས། ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ང་དང་ང་ལ་མི་ཡང་མི་དང་མི་ངམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཅི་ཞིག་ཆོས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུམ་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་ནི། བདག་ཞི་བྱེད་དམ་པའི་ཆོས་ཉིད་ཀྱིས་ནི་འདིར་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ང་ལ་སོགས་དེ་ཡང་ཇི་སྐད་དུ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་ནས། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། ཅི་བའི་དོན་སྒྲུབ་ཐུབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འགྱུར་བ་ག་ལ་འགྱུར་གསུངས་ནས། ང་རང་ཚོས་ད་ལྟ་ལོངས་སུ་སྤྱོད་བཞིན་པའི་དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་ལུས་རྟེན་འདི་ཤིན་ཏུ་རྙེད་པར་དཀའ་བ་ཡིན་གསུངས་པ་རེད། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། རྒྱུ་སྒྲུབ་དཀའ་བའི་སྒོ་ནས། ངོ་བོ་འཛོམས་དཀའ་བའི་སྒོ་ནས། དཔེ་སྲིད་དཀའ་བའི་སྒོ་ནས། རྙེད་པར་དཀའ་བའི་ཚུལ་ལྟར་གཞུང་ནས་རྒྱ་ཆེན་པོ་གསུངས་པ་ཅིག་དེ་རེད། དོན་ཆེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ལུས་རྟེན་འདིའི་སྟེང་ནས་སྐྱེས་བུའི་འདོད་དོན་ཐམས་ཅད་འགྲུབ་པར་འགྱུར་བ་རེད། སྐྱེས་བུའི་འདོད་དོན་ག་འདྲ་ཞིག་བྱུང་བ་ཡིན་ནའི་འགྲུབ་ཐུབ་པ་རེད། སྐབས་འདིའི་སྐྱེས་བུ་ཞེས་པ་དེ་བུའམ་བུ་ལ་གོ་ཡ་མ་ཡིན་པར། འགྲོ་བ་སེམས་ཅན་ཐམས་ཅད་ལ་གོ་དགོས་པ་རེད། སྐྱེས་བུའི་དོན་སྒྲུབ་ཐུབ་པར་འགྱུར་བ་ལ། སྐྱེ་བ་བཞི་པོ་གང་རུང་འགའ་ནས་སྐྱེ་བ་ལེན་པའི་སེམས་ཅན་ཐམས་ཅད་ལ་སྐབས་འདིའི་སྐྱེས་བུའི་དོན་རྣམས་དེ་རེད། ད་སྐྱེས་བུའི་དོན་ག་རེ་ཞིག་ཡོད་རེད་ཟེར་བ་ཡིན་ན། སྔོན་གྱི་རྒྱ་གར་གྱི་ཕྱི་ནང་གྲུབ་མཐའ་ཐམས་ཅད་ཀྱི་ཐུན་མོང་དུ་འདོད་ཡག་དེ་ལ་ཡང་སྐྱེས་བུའི་འདོད་དོན་བཞི་ཟེར། གནས་སྐབས་ཀྱི་འདོད་དོན། འདོད་པའི་ཡོན་ཏན་ལ་ལོངས་སྤྱོད་པ་དང་དེའི་རྒྱུ་ནོར། མཐར་ཐུག་གི་འདོད་དོན་མངོན་མཐོ་ངེས་ལེགས་ཀྱི་གོ་འཕང་། དེའི་རྒྱུ་ཆོས། ཆོས་ནོར་འདོད་ཐར་བཞི་ཟེར་ནས་ཆོས་དང་ནོར་དང་འདོད་པ་དང་ཐར་པ། ཆོས་དང་ནོར་གཉིས་པོ་དེའི་རྒྱུ་བྱས། འདོད་པ་ཐར་པ་གཉིས་པོ་དེའི་འབྲས་བུ་བྱས་ནས། དེ་ལྟ་བུའི་སྐྱེས་བུའི་འདོད་དོན། ཆོས་དང་ཐར་པ། འདོད་པ་དང་ནོར་ཙམ་མ་ཡིན་པའི་ཆོས་དང་ཐར་པ་སྒྲུབ་པར་ནུས་པའི་རྟེན་འདི་འདྲ་ཞིག་ཐོབ་པ་ལ། འདིའི་ཐོག་ལ་གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ད་ལྟ་ཡོད་བཞིན་པའི་སྐབས་འདི་འདྲ་ཡང་རང་ལ་ཕན་པའི་དོན་ཅིག་མ་བསྒྲུབས་པ་ཡིན་ན། ཡང་བསྐྱར་ཕྱིས་ནས་ཕྱིར་འདི་ཡི་ཡང་དག་འགྱུར་བ་ག་ལ་འགྱུར། སླར་ཡང་དེ་རེ་བ་དང་ལུས་རྟེན་འདིའི་སྟེང་ནས་གདེང་འཁེལ་བའི་མངོན་འདོད་ཅིག་སྒྲུབ་མ་ཐུབ་པ་ཡིན་ན། མངོན་མཐོ་དང་ངེས་ལེགས་ག་རེ་སྒྲུབ་ཀྱི་ཡིན་པ་ཡིན་ན་དེ་གདེང་འཁེལ་བའི་དེ་སྒྲུབ་མ་ཐུབ་པ་ཡིན་ན། ཡང་ནས་ཡང་དུ་ལུས་རྟེན་འདི་ཐོབ་ཀྱི་རེད་ཟེར་ན་ཕྱིར་འདི་ཡང་དག་འགྱུར་བ་ག་ལ་འགྱུར། འོ་དེ་འགྲོ་ཡ་ཁག་པོ་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ད་རེས་དལ་འབྱོར་གྱི་དོན་ནི་ལན་གཅིག་ཐུབ་པ་སྐྱེས་བུའི་འདོད་དོན་སྒྲུབ་པར་ནུས་པའི་དལ་འབྱོར་གྱི་རྟེན་འདི་ལ་ཐུབ་པ་དེ། བཀའ་གདམས་གོང་མ་ཚོས་ཡང་ཡང་གསུངས་པ་ནང་བཞིན། བདག་གཅེས་བདག་གཉིས་མ་ཤེས་ན་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཇི་ལྟར། ལུས་གཅེས་ལུས་གཉིས་མ་ཤེས་ན་སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཞིག་བྱེད་དགོས་གསུངས་པ་ནང་བཞིན་ཕན་པ་ཅིག་སྒྲུབ་དགོས་པ་རེད། ད་ཕན་པར་སྒྲུབ་པ་བྱེད་པ་ལ་ཡང་། སོ་སོ་སྐྱེ་བོའི་ས་ནས་རྣམ་པ་ཐམས་ཅད་མཁྱེན་པའི་ས་ཡི་བར་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ། ཆ་ཚང་ཞིང་མ་ནོར་བ་ཅིག་ལ་བློ་སྦྱོང་མ་བྱས་པ་ཡིན་ན། གསུང་རབ་ལ་ཉི་ཚེ་བ་དང་རགས་པ་རི་ཙམ་ཞིག་བློ་སྦྱོང་བྱས་པས་མངོན་འདོད་ཆེན་པོ་གང་ཡང་སྒྲུབ་མི་ཐུབ་པ་རེད། འོ་དེ་འདྲ་ཡིན་ཙང་ཆོས་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པའི་ཆོས་ཡང་དག་པ་ཅིག་ལ་ཐོས་བསམ་བྱེད་དགོས། དེ་ལྟ་བུའི་ཐོས་བསམ་བྱེད་པའི་སྐབས་དེ་ཡང་། ཐོས་བསམ་བྱེད་ཡག་གི་ཆོས་དེ་ཆོས་སུ་འགྲོ་བར་བྱེད་པ་ལ་ཡང་ངེས་པར་དུ་ཀུན་སློང་ཚད་ལྡན་པ་ཅིག་དགོས་ཡ་དེ་མེད་དུ་མི་རུང་བ་ཡིན་པ་རེད། ཀུན་སློང་ཇི་མ་ཇི་བཞིན་གྱི་བློ་ཙམ་གྱིས་རྩིས་ཟིན་པ་ཡིན་ན། སྐྱེས་བུ་ཆུང་ངུའི་ཆོས་བྱས་ནས་འགྲོ་ཡ་དང་། ཀུན་སློང་ཐར་པ་དོན་གཉེར་གྱི་བློས་རྩིས་ཟིན་པ་ཡིན་ན། ཉན་རང་གི་ཐེག་པའི་ཆོས་ཀྱི་འགྲོ་ཡ་དང་། ཀུན་སློང་བྱང་ཆུབ་སེམས་ཀྱི་རྩིས་ཟིན་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡ། ད་ལྟ་ང་ཚོས་བཤད་པར་བྱ་བའི་ཆོས་དེ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་ཆོས་ཡིན་པ་ཡིན་ཙང་། ཆོས་ཉན་པའི་ཀུན་སློང་དེ་ཡང་ངེས་པར་དུ་བྱང་ཆུབ་སེམས་བཅོས་མ་ཐམས་ཅད་ཀྱི་རྩིས་ཟིན་པ་ཅིག་དགོས་པ་དེ་གལ་ཆེན་པོ་ཡིན། དེ་འདྲ་ཡིན་ཙང་། མ་གྱུར་ནམ་མཁའི་མཐས་མཉམ་པའི་སེམས་ཐམས་ཅད་ཀྱི་དོན་དུ། གདུལ་བྱ་བླ་ན་མ་མཆིས་པ་རྫོགས་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ་དགོས་ཀྱི་འདུག་དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་ནས་གསན་དགོས་པ་ཅི་འདུག་ཟིན། ད་གང་གསན་པར་བྱ་བའི་དམ་པའི་ཆོས་དེ། སྐལ་ལྡན་སྐྱེས་བུ་སངས་རྒྱས་སར་བགྲོད་པའི་ཐེག་པ་མཆོག་གི་ཆོས་ལུགས། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐུན་མིན་གྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་གང་ཆོས་རྒྱལ་བ་ཙོང་ཁ་པ་ཆེན་པོའི་ཐུགས་བཅུད་བྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་གི་སྙིང་པོ་གནད་ཐམས་ཅད་མ་ཚང་བ་མེད་པར་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་གྱི་རིམ་པར་བྲིས་པ། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པ། ད་དེ་ལ་ཡང་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ནི་བཞི་སྦྱར་མཛད་པའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟ་བའི་རིམ་པར་བཤད་ནས། ད་འདི་བཞི་པོ་དེ། ལམ་རིམ་ཁྲིད་ཆེན་བཅས་པོ་ཚང་མ་ནོར་ལ་ཡ། རྩ་བའི་ས་བཅད་བཞི་པོ་དེ་སྦྱར་བ་ཤ་སྟག་ཅིག་རེད། རྗེ་བདག་ཉིད་ཆེན་པོས་བྱང་ཆུབ་ལམ་རིམ་ཆེན་པོའི་ནང་ན་ས་བཅད་འདི་བཀོད་གནང་བ་ཡོད་པ་ཡིན་ཙང་། དེའི་རྗེས་སུ་བྱུང་བའི་ལམ་རིམ་གྱི་ཁྲིད་ཚང་མའི་ནང་ལ་ས་བཅད་འདིའི་ཐོག་ནས་འགྲོ། ད་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་ཁྲིད་པའི་རིམ་པའི་མན་ཆད་ལ་ཡ། ས་བཅད་རྒྱས་བསྡུས་ཀྱི་ཁྱད་པར་དང་། གོ་རིམ་ཕྲན་བུ་མི་འདྲ་བ་དེ་འདྲ་མང་པོ་ཡོད་རེད་མ་གཏོགས་པའི་རྩ་བའི་སྒྲོམ་གཞི་འདིའི་ནང་ད་གང་ག་འདུས་བསྡད་པ་ཅིག་རེད། ད་དེའི་ནང་ནས་ས་བཅད་དང་པོ་ཆོས་ཁུངས་བཙུན་པར་བསྟན་པ་བཞིན་མཛད་པ་པོའི་ཆེ་བ་ཟེར་ཡ་དེ། ཁ་སང་མདོ་རྒྱུད་དང་ཞུས་ཟིན་པའི་བྱང་ཆུབ་ལམ་གྱི་རིམ་པའི་ཆོས་འདིའི་མཛད་པ་པོ་དེ་དཔལ་མཉམ་མེད་ཇོ་བོ་ཆེན་པོ་ཨ་ཏི་ཤ་གསུངས་པ་ཡིན་ཙང་ཇོ་བོ་ཆེན་པོ་ཨ་ཏི་ཤའི་རྣམ་ཐར་གྱི་སྐོར་དང་མདོར་བསྡུས་ཙམ་གྱི་ད་རྩ་བའི་ཕྱག་གི་ནང་ནས་གསལ་པོ་བྱས་ཡོད་རེད། བཤད་པ་གལ་མ་བྱུང་བ་ཡིན་ན་ཁྱད་པར་གལ་མི་འདུག་འདུག་ཟེར་ནས། དེ་ཞུ་བའི་རིམ་པ་དེ་ཡང་། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། བརྙེས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་དུ་བྱས། ད་སྐྱེ་བ་བཞེས་པའི་ཚུལ་དེ་ལ་ཡང་། ད་ནང་གསེས་ཨ་ཅེ་གལ་ཡོད་མ་རེད། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་དེ་ལ་ཡང་། མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་དང་ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་གཉིས་ཀྱི་སྒོ་ནས་གསུངས་པ་བྱས། དེ་བསྟན་པ་ལ་བྱ་བ་མཛད་པའི་ཚུལ་དེ་ལ་ཡང་རྒྱ་གར་མཛད་པའི་ཚུལ་དང་བོད་དུ་མཛད་པའི་ཚུལ་ཟེར་འདུག་ཟེར་གསུངས་པ་རེད། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ་ཟེར་གྱི་ས་བཅད་འདི་ལ་ཡང་། རིགས་བརྒྱ་པ་དང་། ཁོང་ཚོ་མང་པོ་ཅིག་གིས་འདི་ཐོག་ལ་གཙོ་བོ་མང་པོ་ཚུད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རིགས་མི་གཙོ་རུས་མི་གཙོ་ཆོས་གཙོ་བ་ཡིན་ཟེར་ནས། ནང་པའི་ཆོས་ལུགས་ལ་ཡ་རིགས་ཕུན་སུམ་ཚོགས་པ་དང་རིགས་ཕུན་སུམ་མ་ཚོགས་པའི་སྐད་ཆ་ཡོད་རེད་པས། དེ་ཡོད་པ་ཡིན་ན་ང་ཚོ་ཁྱད་པར་གང་ཡང་མི་འདུག་བ། སྔ་མ་ང་ཝཱ་ར་ཎ་སི་ཡོད་དུས་སྐབས་ལ་བ་དྲི་ནཱཐ་གདན་སའི་ཤང་ཀ་ར་ཅཱ་རྱ་སྭ་མི་སྭ་རུ་པ་ནཱ་ནྡ་སོ་ར་སྭ་ཏི་ཟེར་མཁས་པ་ཆེན་པོ་ཞིག་ཡོད་རེད། དེ་རིགས་བརྒྱ་ཐ་བའི་གཞུང་དང་ཕྱི་རོལ་ཚད་མའི་མཁས་པ་ཆེན་པོ་རེད། རྣམ་འགྲེལ་རྩ་བ་ཆེ་ས་མང་ཆེ་བ་བློར་སྐྱོར་ཡ་ཡོད་རེད། ང་གཉིས་མ་གཞི་གོང་ཐུག་པ་འདྲི་བའི་སྐབས་ལ་ཡང་ལམ་སང་ད་ག་བླུན་པོ་ཤེས་རབ་ཆེ་བའི་རྟགས་ལྔ་ཡོད་མཁན་ཚོ་ལ་ཁྱེད་རང་ག་རེ་བྱེད་ག་ཐུག་པ་ཡིན་པ་ཟེར། ད་ཆ་ཆེན་འདི་འདྲ་བཤད་མྱོང་། བྱས་ཙང་ཁྱེད་རང་ཚོས་རིགས་མེད་ཟེར་གྱི་ཡོད་པ་ཡིན་ན། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ་ཟེར་ལབ་ཀྱི་འདུག་རིགས་ཕུན་སུམ་ཚོགས་པ་ཞིག་དང་ཕུན་སུམ་མ་ཚོགས་པ་ཞིག་གཉིས་ཡོད་རེད་པས། དེ་ལས་གཞན་དུ་བསྐལ་བཟང་རྣམ་འདྲེན་སྟོང་གིས་མཆོག་གི་སྤྲུལ་སྐུའི་མཛད་པ་བསྟན་པའི་སྐབས་ལ་ཡང་། སྐྱེ་བ་མངོན་པར་སྐྱེ་བའི་མཛད་པ་མ་བསྟན་པའི་སྐབས་ལ་གཟིགས་པ་ལྔ་ལ་གཟིགས་དགོས་འདུག་པ། ཨ་ནི་གཟིགས་པ་ལྔ་ལ་གཟིགས་པའི་སྐབས་ལ་རིགས་ལ་གཟིགས་དགོས་ཏེ། རིགས་གང་ག་གཅིག་པ་ཡིན་ན་ག་བ་གཅིག་ན་འགྲིག་རེད་པ། དེ་རིགས་ལ་གཟིགས་དགོས་དེ་ག་རེ་རེད། ད་ག་ནང་བཞིན་མདོ་སྡེ་བསྐལ་བཟང་ནང་ལ་ཡང་རྣམ་འདྲེན་སྟོང་གི་སངས་རྒྱས་ཚང་མ་ལོ། དམངས་རིགས་དང་གདོལ་པའི་རིགས་ལ་འཁྲུངས་པ་ཅི་ཡང་མི་འདུག་བ། རིགས་གང་ག་གཅིག་པ་ཡིན་པ་ཡིན་ན་ཆོས་སྐུ་འཁྲུངས་མཛད་པ་ཅན་སངས་རྒྱས་དེ་ཚོའི་དམངས་རིགས་དང་གདོལ་པའི་རིགས་ལ་འཁྲུངས་ཆོག་གི་རེད་བ་ཟེར་ལ་སོགས། དེ་འདྲའི་རྩོད་པ་མང་པོ་ཚུགས་ཀྱི་རེད། དེ་ངས་ཞར་བྱུང་གི་ཚུལ་དུ་ག་རེ་བྱས་ཞུས་པ་ཡིན་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཞུགས་པ་ལ་ཡང་། རིགས་མཐོ་བ་དང་རིགས་དམའ་བ་ལ་སོགས་ཕྱེ་བ་མེད་པ་དང་། རིགས་ཀྱི་དབང་གིས་འགའ་ཤས་ལག་པ་འཆང་རུང་བ་དང་འགའ་ཤས་ལག་པ་འཆང་མི་རུང་བ། རིགས་དུ་མི་རུང་བ་ཡིན་ཚུལ་ལ་སོགས་པ་དེ་འདྲ་མེད་པ། ལྷག་པར་དུ་དགེ་འདུན་གྱི་སྡེ་གི་ནང་ལ་རབ་བྱུང་བའི་སྐབས་ལ་ཡང་། རིགས་དང་རུས་ལ་སོགས་མི་འདྲ་བ་འདི་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། ཡིན་ན་ཡང་རིགས་མི་འདྲ་བ་མེད་པ་དེ་གལ་མ་རེད། རྒྱ་གར་ནང་ལ་རིགས་ཆེན་པོ་བཞི་བརྩི་ཡ་དེ་དེ་ནང་པའི་རིགས་ཆེན་པོ་བཞི་ཡོད་མ་རེད་ཟེར་བ་མ་རེད། རིགས་ཆེན་པོ་བཞི་པོ་དེ་ནི་ཡང་མཆོག་དམན་གྱི་ཁྱད་པར་དང་། ཆོས་ཀྱི་སྒོར་ཞུགས་རུང་དང་མི་རུང་གི་ཁྱད་པར་མེད་པར་འདྲ་མཉམ་རེད་ཟེར་བ་རེད་མ་གཏོགས་རིགས་ཀྱི་དབྱེ་བ་མེད་པ་རེད་ཟེར་བ་མ་རེད། མི་གཅིག་ཡིན་ཕྱིན་ཆད་ལ་ཡང་ཁ་དོག་དཀར་པོའི་རིགས་དང་ཁ་དོག་ནག་པོའི་རིགས་དང་། ད་ག་ནང་བཞིན་རིགས་མི་འདྲ་བ་ཡོད་པ་ནང་བཞིན་སྐད་མི་འདྲ་བ་ལ་སོགས་པ་དང་ལུས་ཀྱི་རྣམ་འགྱུར་མི་འདྲ་བ་ལ་སོགས་པ་དེ་ཡོང་ཡག་དེ། མིའི་འགྲོ་བ་ཙམ་མ་ཡིན་པའི་མེ་ཏོག་དང་ཤིང་སྡོང་ལ་སོགས་པ་དེ་ཚོ་ལ་ཡང་སོ་སོའི་རིགས་ཅིག་ཡོད་རེད། དེ་ཡིན་ཙང་། བྱང་ཆུབ་སེམས་དཔའ་ཚོ་ལ་སངས་རྒྱས་ཀྱི་རིགས་སུ་སྐྱེས་པ་ཟེར། རིགས་སུ་སྐྱེས་པ་ཡིན་དུས་སྐབས་ལ་རིགས་དང་མཐུན་པའི་ལས་བརྩམ་དགོས་ཡ། རིགས་དང་མཐུན་པའི་ལས་ཡོད་པ་ཚོ་ནང་པའི་འདོད་ཀྱི་རེད་མ་གཏོགས་ཏེ། ནང་པའི་ག་རེ་ཁྱད་པར་ཡོད་མ་རེད་ལབ་དགོས་ཡོད་རེད་ཅེ་ན། དེ་ཚོ་ལ་མཆོག་དང་དམན་གྱི་ཁྱད་པར་ཡོད་མ་རེད། སོ་སོ་སྐྱེ་བོའི་ས་ནས་རྣམ་པ་ཐམས་ཅད་མཁྱེན་པའི་སའི་བར་དུ་བགྲོད་པའི་བྱེད་པའི་ལུས་ཀྱི་སྟེང་ནས་ཡང་། དམངས་རིགས་ལ་སྐྱེས་པ་ཡིན་ནའི་འདྲ་འདུག་གདོལ་པའི་རིགས་སུ་སྐྱེས་པ་ཡིན་ནའི་འདྲ་འདུག་བྲམ་ཟེ་རིགས་སུ་སྐྱེས་པ་ཡིན་ནའི་འདྲ་འདུག་དེ་ལས་རིགས་ཀྱི་དབང་གིས་ཁ་ཤས་ལ་ལམ་བགྲོད་པ་མྱུར་བ་དང་ཁ་ཤས་ལ་ལམ་བགྲོད་པ་བུལ་བ་དེ་འདྲ་ཡོད་མ་རེད་དེ་གསུང་གི་རེད། སངས་རྒྱས་ཀྱི་རིགས་ལ་གཟིགས་དགོས་ཡ་དེ་མཆོག་གི་སྤྲུལ་སྐུ་མཛད་པ་བསྟན་པའི་སྐབས་ལ། རིགས་གང་གི་ནང་དུ་སྐྱེ་བ་བཞེས་པ་ཡིན་ན། གདུལ་བྱའི་དད་པ་མྱུར་དུ་འགྲོ་བའམ་གདུལ་བྱའི་ཡིད་ཆེས་ག་རེ་བྱེད་ས་ལ་བྱས་ནས་དེའི་ཆེད་དུ་ཨ་ནི་སྐབས་རེ་བྲམ་ཟེའི་རིགས་དང་སྐབས་རེ་རྒྱལ་རིགས་ལ་སོགས་པ། དུས་དང་དུས་དང་སྐབས་དེ་དང་དེའི་སྐབས་ལ་ཡང་གདུལ་བྱའི་སྤྱོད་ཡུལ་མང་ཆེ་བ་གིས་ངོས་ལེན་བྱེད་ཡ་དང་དད་པ་བྱེད་ཡ་གི་སྟབས་བདེ་བ་ཅིག་དེ་ལས་གཞན་དུ་སྤྱིར་བཏང་རིགས་ལ་ཡ་མཆོག་དམན་གྱི་ཁྱད་པར་མེད་པ་ཡིན་ན་ཡང་། ཤན་པའི་རིགས་དང་ཉ་པའི་རིགས་དང་གདོལ་པའི་རིགས་ལ་སོགས་པ་དེ་འདྲ་བའི་སྐྱེས་པ་ཡིན་ན་ཆོས་སྒྲུབ་པའི་བར་ཆད་མང་བ་རེད། འཚོ་བ་ཡང་དག་པ་མ་ཡིན་པ་ལ་བརྟེན་པ་དང་འཚེ་བ་ཅན་གྱི་འཚོ་བ་ལ་བརྟེན་པའི་དེ་འདྲ་ཡིན་ཙང་། དེ་ཆོས་སྒྲུབ་པའི་བར་ཆད་མང་བ་ཡིན་དུས་སྐབས་ལ་དེ་ཚོའི་རིགས་ལ་སྐྱེས་པ་ལས། འཚེ་བ་མེད་པའི་རིགས་ཅིག་ལ་སྐྱེས་པ་ཡིན་ན་ཆོས་སྒྲུབ་པའི་མཐུན་རྐྱེན་འཛོམས་པ་ཡོང་ཡ་དང་། ད་ག་ནང་བཞིན་ཕྱུག་པོ་དང་དབུལ་པོ་ལ་སོགས་པའི་ཧ་ཅང་ཕྱུག་པོ་དང་ཧ་ཅང་དབུལ་པོའི་ཁྱིམ་དུ་སྐྱེས་པ་ཡིན་ན་ཆོས་སྒྲུབ་པའི་བར་ཆད་མང་ཡིན་ཙང་བག་མེད་ཁྱིམ་དུ་སྐྱེ་བ་ལ་སོགས་པ་དེ་ཚོ་མཆོག་དམན་གྱི་དབྱེ་བ་ཤེས་ཀྱི་ཡོད་མ་རེད། སྐབས་འདིར་རིགས་ཕུན་སུམ་ཚོགས་པ་ཞེས་པ་དེ། རིགས་དེའི་ནང་ལ་འཚེ་བ་ལ་སོགས་པ་མི་དགེ་བའི་བྱ་བ་ལ་ཤུགས་ཆེན་པོ་ཞུགས་མཁན་མེད་པ། གཞན་ལ་ཕན་པ་དང་འཚེ་བ་མེད་པའི་ལམ་ལ་ཞུགས་མཁན་དེ་འདྲའི་གི་རིགས་ལ་རིགས་ཕུན་སུམ་ཚོགས་པ་ཞེས་གསུངས་པ་རེད། འོ་འདུག་སེ་བསྟན་པ་ལ་བྱ་བ་མཛད་པའི་ཚུལ་བྱས་ཏེ་ད་ག་ནང་ཞུས་ཟིན་པ་མཛད་ཚུལ་བྱས། ད་དེའི་རྗེས་སུ་ས་བཅད་གཉིས་པ། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་ཟེར་བ་དེ་ཡིན་པ་རེད། ད་གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་དེ་ལ་ཡང་། ཆེ་བ་བཞི་དང་ཁྱད་ཆོས་གསུམ། ཅན་ད་ཡོངས་གྲགས་ཀྱི་གསུང་ཚུལ་དེ་འདྲ་རེད་ཅིག་རེད། ཆེ་བ་བཞི་དང་ཁྱད་ཆོས་གསུམ་པོ་དེ་ཡང་ཐོག་མ་འཇམ་མགོན་བླ་མས་ལམ་རིམ་ཆེ་བའི་ནང་ལ་གསུངས་པ་རེད། ལམ་རིམ་ཆེ་བའི་ནང་ལ་གསུངས་པའི་སྐབས་ལ་ཡང་། ཁྱད་ཆོས་གསུམ་དེ་སྔོན་ལ་གསུངས་ནས་ཆེ་བ་བཞི་དེ་རྗེས་ལ་གསུངས་པ་རེད། དེ་གོ་རིམ་གྱི་ཁྱད་པར་ཟེར་མཁན་ཡོད་པ་དེ་མ་རེད། རྣམ་གྲོལ་ལག་བཅངས་ནང་ལ་ཆེ་བ་བཞི་སྔོན་དང་ཁྱད་ཆོས་གསུམ་པོ་དེ་དེའི་མཇུག་ལ་བྱས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་ཙང་། ཐོག་མར་ལུང་བསྟན་ཡང་གསན་པར་ཞུ། གཉིས་གསུངས་པར་ཇི་སྐད་དུ། མུ་ཞོ་ལས་དང་འདོད་ལས་ནས་ཤིན་ཏུ་ཉེ་བར་ཁ་ཅིག་ཏུ་རྫོགས་པར་མི་ནུས་ཀ་ནུས་པ་མི་ནུས་ཅེས་ལ་དོན་ནི་ཁོ་ན་ཞེས་གསུངས་པ་ལྟར་རང་རྒྱལ་རྣམས་ཀྱི་ཐམས་ཅད་ཀྱི་རྐྱེན་དེ་ལྟ་བུ་གཉིས་པའི་སྒོ་ནས་མཚན་ཉིད་ཚིག་ཙམ་ལ་ཆ་ནས། སྒྲ་དོན་གཉིས་བྱུང་སོགས་དོན་འགྲོ་ཞིང་ནུས་པ་དེ་འདྲ་ལ་མགོ་མི་འཁོར་བར་དོན་འགྲོ་ལས་ཆེས་ཞུ་བའི་རྐྱེན་ཞིག་མ་ཕན་ངེས་པའི་ཕན་ངེས་ཀྱི་ཆོས་ཤིག་མ་བྱས་ན། ཅི་ནས་འདི་ལྟ་བུ་ལས་ཐུབ་པ་དཀའ་བས་ད་རེས་ལན་གཅིག་གཉིས་པའི་སྐབས་འདི་ནན་ཏན་བྱས་ནན་ཏན་དུ་བྱས་པའི་དེ་ཡང་ཆོས་ཀྱི་རང་བཞིན་པ་འདི་ལྟ་བུ་ལས་མ་རག་ལ་ལས་པས། དེ་ན་བདག་གིས་མ་ཟིན་ནས་དོན་དུ་སེམས་ཀྱི་གོ་འཕང་ཐོབ་པར་བྱ་སྟེ་གདམས་པ་གསུམ། སྤྱོད་འཇུག་ལམ་གྱི་རིམ་པའི་གདམས་པ་ཟབ་མོ་ཉན་ནས་གདམས་པ་ཟབ་མོ་ཉན་ལེགས་པར་ཉམས་སུ་བླང་ཉན་ལུགས་ཀྱི་སེམས་ཀུན་ལ། བྱང་ཆུབ་སེམས་ཀྱི་ཀུན་ལ་རིག་ཚད་ནི་སེམས་པར་ཞུ། དེ་ཡང་གང་ཟག་ཅིག་ཅན་དེ་ཀུན་གྱི་ཞུ་སངས་རྒྱས་སར་བགྲོད་པའི་ཐེག་པ་ཆེན་པོའི་ཆོས་ལུགས་སོགས་སྔར་བཞིན། ཆོས་ལུགས་ཞེས་སོགས་སྔར་ཉིད་ལྟར་གསུངས་ཏེ། ལ་ས་བཅད་ཀྱི་དབང་དུ་བྱས་ན་བྱང་ཆུབ་ལམ་གྱི་ཁྲིད་ལ་ཞེས་སོགས་དངོས་གཞིའི་ས་བཅད་སྔར་བཞིན་གསུངས་ནས་ས་བཅད་དང་པོ་ཡང་ཁ་སང་ཕན་ཁ་སང་ཕན་ལ་ཞུས་པ་བཞིན་སྟོན་པ་སངས་རྒྱས་ནས་རིམ་པར་བརྒྱུད་ཅིང་བྱུང་ཚུལ་དེ་ཕྱེ་ནས་ལམ་རིམ་དང་བསྟན་རིམ་སོགས་མང་དུ་ཀྱང་རྩ་བ་ལམ་རིམ་ཉིད་ལ་བརྟེན་པ་ཡིན་ཚུལ་སོགས་བསྐྱར་བཤད་མདོར་བསྡུས་གསུངས་ནས་རྒྱས་པར་ནི་ལམ་རིམ་ལམ་གྱི་རྣམ་ཐར་ལྟར་ཡིན་ཏེ་ཁ་སང་བཤད་པ་རྣམས་ལ་བསྐྱར་བཤད་མདོར་བསྡུས་གསུངས་ནས་དེ་རིང་ས་བཅད་གཉིས་པ་དང་ལ་དགོས་པ་ཅི་ཕྱིར་བརྗོད་བྱ་བ། འདིའི་ཞོར་ལ་བྱང་ཆུབ་ལམ་གྱི་རིམ་པ་འདི་ལ་ཕྱོགས་བཞི་དང་ཕྱི་བཞི་གསུམ་གྱི་སྒོ་ནས་གཞུང་བཤད་ནས་བྱ་བ་ནི་བྱ་བ་ཞིག་འཛིན་པ་དེ་ཡོངས་སུ་ཐུབ་པའི་ཕྱོགས་སུ་རང་དང་ངོ་ནས་བྱ་བའི་དོན་གྱི་དོན་དག་བདེ་བའི་བྱ་བ་ཉིད་བྱ་བ་རང་ངོས་སུ་འགྲུབ་པའི་ཕྱོགས་དེ་བཞིན་ཡིན། དང་པོ་དང་པོ་དེ་ཡོངས་སུ་ཐུབ་པའི་ཕྱོགས་དང་ལྡན་ཏེ། བསྟན་པ་ནི་བྱ་གསུང་རབ་རྣམས་ཡིན་ལ་དེ་ཡང་ཆོས་སྒྲོན་མེའི་འགྲེལ་པ་ལས་བསྟན་པ་ཞེས་བྱ་བ་ལ་དང་མི་ཡི་ནུས་ཀྱི་གོ་འཕང་ཐོབ་པར་མ་ཟད་ཡོངས་སུ་ཤེས་པར་བྱ་བ་དང་སྤང་བར་བྱ་བ་དང་མངོན་པར་འདོད་མངོན་པར་འདོད་བྱ་དང་མངོན་པར་བྱ་བ་དག་ལ་ཕྱིན་ཅི་མ་ལོག་པར་སྟོན་པ་སྟེ་བཅོམ་ལྡན་འདས་ཀྱི་གསུང་རབ་ཅེས་བྱ་བའི་དོན་ཞེས་པ་དག་དང་། འདི་རྣམས་གང་དུ་ཐུབ་པ་ནི་གང་དུ་འཚང་རྒྱ་བའི་ཉམས་ལེན་དུ་བཀོལ་བ་དེ་འགལ་བ་མེད་པ་ནི་གཞི་མཐུན་ཡོད་པ་ལ་ཟེར་བ་ཡིན་པས། ཐེག་པ་ཆེན་དང་འདུལ་བ་དང་སྔགས་སུ་སྒྲ་དང་འགལ་བ་ལྟར་ན་ཡང་དོན་དུ་གང་ཟག་ཅིག་འཚང་རྒྱ་བའི་གཙོ་བོ་དང་། འདིར་ཡང་རྣམ་པ་བཞི་ཡིན་པས་མི་འགལ་བ། དཔེར་ན་ཚ་བའི་ནད་དྲག་པོས་ཐེབས་པའི་མི་དེ་ལ་ལུས་ཤིན་ཏུ་སྨན་པས་དང་པོ་བཞག་ན་ཆབ་ཏུ་སྤང་དགོས། མ་སྤངས་ན་སྲོག་ལ་བསྡུ་ཞིང་བསྟེན་ཏེ་རྗེས་ཚ་བ་རིང་ཐག་ཙམ་དུ་ལས་ནི་རླུང་ཞིག་ལྕི་བ་སྐྱོན་གྱི་ཤ་ཆང་གི་ཁེངས་དགོས་སྨྲ་བ་ན། རྨ་ཡུལ་ནད་པ་གཅིག་ལ་སྨན་པ་གཅིག་གིས་ཤ་ཆང་ཟ་མི་ཟ་གི་སྨན་པའི་སྐད་ཆ་ལྔ་ལྡན་གཉིས་པོ་ཡིན་པ་ལྟར་ན་མི་ཚེ་དོན་དུ་སྟོན་པ་གཅིག་གིས་སྲོག་ལ་ཉེ་བར་དགོས་པས་མི་འགལ་བ་བཞིན་ཐེག་ཆེན་དང་མདོ་སྔགས་སོགས་ཀྱི་དེ་སུ་ཆེ་ལས་སུ་གདུལ་བྱ་སུ་ཆེ་ལས་གང་གདུལ་བྱ་སུ་ཆེ་ལས་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཚང་མ་མི་དགོས་སྙམ་པ། ཚང་མ་མི་དགོས་སྙམ་པ་ཡོང་ན་ཡང་དེ་ལྟར་མིན་པར་གསུངས་པ་ཅིག་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་གསུངས་པ་དེ་དང་གཅིག་པ་ཆོས་ཅན་ཆོས་སྐོར་ལ་ཐོག་མར་བསྟན་མེད་ཅེས། འདིར་ནི་ཤེས་པའི་སློབ་དཔོན་ང་རང་ཚོ་བའི་སློབ་དཔོན་ལ་སྡུག་བསྔལ་སོགས་དགོངས་པ་དང་དེ་ལས་ཀྱང་རབ་ཏུ་སོང་ནས་སྐྱེས་བུ་ཆེན་པོའི་སྐབས་སུ་འདི་ལ་སྐྱེ་འགྲོ་སོགས་ཐེག་པ་ཆེན་པོའི་སྡེ་སྣོད་ནི་ཤེས་པ་དང་གདམས་ངག་གི་སྣོད་དུ་གྱུར་ནས་འཇིག་རྟེན་ནི་ཤེས་པའི་རིམ་པ་ཡོད་དེ་བ་ནི་ཤེས་པའི་རིམ་གཉིས་སྤྱོད་པ་དང་བཅས་པ་སོགས་རིམ་བཞིན་རང་ཉིད་གཅིག་པུ་རང་ཉིད་རིམ་བཞིན་རང་ཉིད་རང་ཉིད་ལྟ་བུར་རང་ཉིད་དུ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཞེས་སྟོན་པ་ཡིན། དེ་ནས་རྗེས་སུ་ལ་དོན་གྱི་ལ་གཙོ་བོ་ནི་ལམ་གྱི་ཡན་ལག་ཅི་རིགས་གང་ཟག་དེ་བས་གསུང་རབ་ཐམས་ཅད་ལམ་གྱི་གཙོ་དང་ཡན་ལག་ཅི་རིགས་པར་གང་ཟག་གཅིག་འཚང་རྒྱ་བའི་ཉམས་སུ་ལེན་པ་ཉམས་ལེན་དུ་མི་དགོས་པ་གཅིག་ཀྱང་མེད། དེར་མ་ཟད་བྱང་ཆུབ་སེམས་དཔའ་རྣམས་བཞེད་དོན་བྱང་ཆུབ་སེམས་དཔའ་རྣམས་ཀྱི་བཞེད་དོན་ནི་གཙོ་སེམས་ཀྱི་དོན་མཛད་པ་ཡིན་ལ། དེ་ལ་གདུལ་བྱ་རིགས་ཅན་སོགས་ལ་རང་ལ་ཐོབ་པའི་རྣམ་ཀུན་ཏེ་རང་གིས་མ་ཤེས་པ་གཞན་ལ་བསྟན་པ་མི་འདོད་ན་མི་འདོད་དེ་སྤྱོད་པ་མཛད་དེ་བས་དཀའ་བ་ཡིན་ཞེས་སོ། བྱང་ཆུབ་སེམས་དཔའི་ཐེག་པ་གསུམ་གྱི་ལམ་གྱི་བྱང་ཆུབ་སེམས་དཔའི་ཐེག་པ་གསུམ་གྱི་ལམ་ཤེས་པའི་ལམ་ཞིག་རྒྱུད་ལ་སྦྱོར་ན་གཞན་དོན་སྒྲུབ་པའི་ཡན་ལག་ལ་ངེས་པར་དགོས་པ་ཡིན་དགོས་པ་འདི་ལས་ཀྱང་རང་གི་རྒྱུད་ལ་ཚེ་རང་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉན་ཐོས་ཀྱི་ལམ་གང་ཡིན་རང་སེམས་ཀྱི་ལམ་གང་ཡིན་སངས་རྒྱས་ཀྱི་ལམ་གང་ཡིན་པ་ལམ་དང་དེ་ཅི་བར་བྱ་ཅི་ལམ་དེ་ཤེས་པར་བྱ་བ་ཞིག་དང་ཅི་ནས་ཀྱང་འགྲོ་བར་ཕན་པར་བྱས་ན་ལམ་ཤེས་ཀྱི་མཚན་ཉིད་ཀུན་གྱིས་བསྟན་པ་ལྟར་གཞན་ཡང་ཐུགས་སེམས་ཀྱི་ཐུགས་མཆོག་སེམས་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པས་དེ་སྒྲུབ་པའི་ལམ་ཐེག་པ་ཆེན་པོའི་ཡང་སྐྱོན་གྱི་རིགས་ཙམ་འགོག་ཅིང་ཡོན་ཏན་རིགས་ཙམ་སྒྲུབ་པར་བྱེད་པ་ཞིག་དགོས་ལ་སྐྱོན་རེ་ན་སུ་ལ་ཡོན་ཏན་ན་རེ་གཅིག་པུར་མི་འགྱུར་བའི་གསུང་རབ་གང་ཡང་མེད་པས་དེ་དང་ཉིད་དུ་ཀྱང་མིན་ནོ། ཐེག་པ་ཆེན་པོའི་ཡན་ལག་ཏུ་ངེས་པར་འདུ་བ་དེ་ལྟར་རེད། དེ་ཡང་ཞིབ་ཏུ་བྱས་ནས་རྗོད་བྱེད་ལུང་གི་བསྟན་པ་དེ་ངེས་པར་དུ་ཐོབ་ཚུལ་དང་བརྗོད་བྱ་གཙོ་བོའི་བསྟན་པ་དེ་ངེས་པར་དུ་ཐོབ་ཚུལ་གཉིས་ཡོད་ཅིང་སྔོན་དུ་ཞུས་པ་དེ་སྣོད་གསུམ་དང་འདི་ཞེས་པའི་བར་ནི་གསུང་རབ་དགོངས་འགྲེལ་འདི་ནི་ཞེས་སོགས་གསུང་རབ་དགོངས་འགྲེལ་བཅས་པ་གང་ཟག་གཅིག་འཚང་རྒྱ་བའི་ཉམས་ལེན་དུ་གཞི་མཐུན་པ་འདི་འགལ་རྐྱེན་དུ་འགྲོ་བ་ཅུང་ཟད་ཙམ་ཡང་མེད་པར་གོ་སྟེ་ལུང་གི་བསྟན་པ་ཅན་གྱི་ལམ་གྱི་ཐོབ་ཚུལ་ཡིན་ཏེ། རྗོད་བྱེད་སྔོན་དུ་བླ་མའི་གོ་འཕང་ཐོབ་བྱེད་ཅིང་བརྗོད་མི་ནུས་པ་ཆོས་སྤོང་གི་ཚུལ་རིང་སོགས་བྱེད་པ་བྱུང་བ་དང་། དེ་བཞིན་ཆོས་དང་བསླབ་པ་གསུམ་དུ་ངེས་པར་ངེས་ལེགས་ཐར་པ་ཐོབ་བྱེད་ཐབས་ངེས་ལེགས་ཐར་པ་ཐོབ་ནས་སྐྱེས་བུ་འབྲིང་དང་སེམས་ཀྱི་སྤྲིན་སོགས་ངེས་ལེགས་ཐམས་ཅད་མཁྱེན་པའི་དོན་བརྗོད་དོན་གྱིས་ནི་སྐྱེས་བུ་ཆེན་པོའི་ལམ་དུ་བསྟན་བཅོས་དེ་དང་གཅིག་པ་དང་གཅིག་འཚང་རྒྱ་བའི་ཉམས་ལེན་དུ་ཞེས་ཟེར་བ་ལ་འགལ་རྐྱེན་དུ་འགྲོ་བ་ཅུང་ཟད་ཀྱང་མེད་པར་གོ་སྟེ། གོ་བ་དེ། གོ་བ་དེ་རྟོགས་པའི་ཐུབ་པ་དེ་ལས་འདོད་པའི་གོ་བ་དེ་རྟོགས་པའི་ཐུབ་པ་དེ་ལས་རྟོགས་ཚུལ་ཡིན། དེ་ཡང་ལུང་ཞེས་བྱ་བའི་རྟོགས་ཀྱི་རྒྱུ་ཅན་ལམ་གྱི་ཆེད་ཞེས་པ་ང་ཡི་བླ་མ་ཞེས་གསུངས་པ་ལྟར་བསྟན་པ། དེ་འདི་ཡི་རྩ་ཚིག་ལྟ་བུ་ཡིན་ཏེ། དེ་ལ་དྲུག་བཞི་སྐྱེས་བུ་གསུམ་དང་སྔགས་ཀྱི་བཞི་ལ་གསུངས་པ་དང་། ཞུ་བདེའུ་ཇི་ལྟར། འཕངས་ཀྱང་གྲུ་བཞི་ལམ་ལམ་འབྱུང་བ་ལྟར་དམིགས་སྐོར་རེ་རེ་ནང་དུ་ཡང་ལམ་ཆ་ཚང་བ་རེ་བསྡུས་པའི་དོན་ཡིན་ཚུལ་སོགས་མང་དུ་གསུངས་པ་ལྟར་འདོན་རྒྱུ་མེད། བདག་གིས་ཀྱང་མ་ལོངས་ཀྱི་གདན་ཁ་གང་བ་གྲུ་བཞི་ལྟ་བུ་ཞིག་མདུན་གྱི་ཕྱི་རོལ་ལྟར་གསུངས་པ་དགོངས་འགྲེལ་དང་བཅས་པའི་ཕྱི་རོལ་ལྟར་གསུང་རབ་ལས་བཅས་པའི་བརྗོད་བྱར་གང་ཟག་གཅིག་འཚང་རྒྱ་བ་ཉིད་དུ་བསྡུས་ནས་ལམ་གྱི་ཕྱི་རོལ་ལ་ཟེར་བ་ཡིན་ཞེས་གསུངས་ཏེ་གནད་ཆེ་བ་ཡིན། གཉིས་པ་གསུང་རབ་ནི་གདམས་ངག་གི་ཆོས་རྣམས་ནི་རྒྱུད་ལ་ངེས་པར་འདུ་བ་ནི་མ་སྦྱར་ན་གསུང་རབ་འདི་གདམས་ངག་ཏུ་མི་འཆར་ཏེ། གསུང་རབ་ཐམས་ཅད་གདམས་ངག་ཏུ། གསུང་རབ་ཐམས་ཅད་གསུང་རབ་གདམས་ངག་ཏུ། གསུང་རབ་ཐམས་ཅད་གདམས་ངག་ཏུ་མི་འཆར་ཏེ། ཡང་གདམས་ངག་ནི། དེ་གདམས་ངག་ཆོས་ནི་བྱ་བའི་གསུང་རབ་དེ་ཡི་དགོངས་འགྲེལ་གཞུང་ཆེན་མོ་དང་དེ་ཡང་ཇི་སྙེད་གདམས་ངག་སྟོན་པ་རྣམས་ལ་ཕྱི་ནས་སོ་སངས་རྒྱས་བཅོམ་ལྡན་འདས་ལ་བསླབ་པ་མི་བྱེད། གདམས་ངག་དེ་ཡང་གདམས་ངག་དེ་ཡི་གསུང་རབ་མཆོག་ཏུ་གྱུར། གདམས་ངག་དེ་དེའི་གསུང་རབ་མཆོག་ཏུ་གྱུར་པ་ཡིན་ཏེ། རྒྱུད་ལུང་ནི་བཀའ་རྒྱ། དེ་ལས་ཚིག་རང་ཡིན་ན་རྒྱུ་མེད་དེ། དེ་ཉིད་མ་འདྲེས་དེ་ཉིད་ཆུ་བ་ནི་ཐོས་ཤིང་ཀུན་མཁྱེན་ཇི་བཞིན་གཞན་མིན་པ། དེ་ཕྱོགས་ཚང་བ་ཉིད་ཀྱི་ཉིད་པ་ཡིན་ཏེ་མི་འདྲ་ཐབས་ཚུལ་ཐུགས་ཚུལ་ཞིག་ཕྱིར། དེ་ཡིན་ཡང་དམ་ཆོས་ལ་ནི་གནོད་པ་བྱ་བའི་ཞེས་གསུངས་པ་རེད། དེས་ན་དེང་སང་རྒྱལ་བའི་གསུང་རབ་བཀའ་འགྱུར་གྱི་ལྟ་བུ་ལ་རིམ་གྲོ་བྱེད་པའི་དུས་འཁོར་བ་ཙམ་ལས་དེ་ལ་ཉམས་ལེན་བྱེད་རྒྱུའི་འདུ་ཤེས་ཙམ་ཡང་ནོར་བ་དང་། དེ་ཡི་དགོངས་འགྲེལ་ཤིང་རྟ་ཆེན་པོའི་གཞུང་ལུགས་རྣམས་ལ་ཐོས་པ་དང་རྩོད་པའི་ཐོས་དང་རྩོད་པའི་ཚེ་འཁོར་བ་ཙམ་མ་གཏོགས་སློབ་གཉེར་མཐར་ཕྱིན། མཐར་ཕྱིན་པ་ཚོས་ཀྱང་ད་གཟོད་ཉམས་ལེན་བྱེད་རན་ན་རང་གི་མི་ཚེ་ཧྲིལ་པོར་ཐོས་བསམ་གང་ལ་ཐོས་བསམ་གྱིས་གང་ལ་ཐོས་བསམ་གྱིས་གང་གཏན་ལ་ཕབ་པ་དེ་ཉམས་ལེན་དུ་དྲིལ་མི་ཤེས་པར་གང་ཡང་མི་ཤེས་པའི་སྒོམ་ཆེན་དུ་འབོད་པ་སོགས་ཀྱི་དྲུང་དུ་ཕྱིན་ནས་ལྷ་ཡི་གྲུབ་མཐའ་དང་སེམས་དབང་སོགས་བསླབས་ནས་ཉམས་སུ་ལེན་དགོས། ཉམས་སུ་ལེན་དགོས་བྱུང་ན་ཡིན་གསུངས་པས། མང་དུ་བརྩོན་ཅི་མ་ནས་གསུང་རབ་གདམས་པ་རུ་བ་མེད་པའི་ནོར་ཞེས་གསུངས་ཏེ། གསུང་རབ་གདམས་ངག་ཏུ་མ་ཤར་བའི་སྐྱོན་དེ་ལྟ་བུ་བྱུང་བ་རེད་རང་རེད། སྐྱོན་ལྟ་བུ་དེ་ལྟ་བུ་བྱུང་བ་རེད་རང་རེད་ཟེར་དགེ་བཤེས་ཤིག་གིས། ཁམས་སུ་ཕ་ཡུལ་དུ། ཁམས་སུ་ཕ་ཡུལ་དུ་ཕྱིན་ནས་རྙིང་མའི་བླ་མ་ཞིག་གི་དྲུང་ནས་ཉམས་ལེན་བྱེད་ཅིང་གདམས་ངག་ཞུས་ནས་མན་ངག་ཆུང་ཆུང་འདྲ་བསྒོམས་པས་ལོང་ཡུལ་དེའི་མི་རྣམས་མི་འགུལ་བར་བཤད་རྒྱུ་ཙམ་ལས་ཉམས་སུ་ལེན་རྒྱུ་ཆོས་མེད་ཐག་ཆོད། ཆོས་མེད་ཐག་ཆོད་ཡིན་པ་རེད་ཅེས་ཚང་མས་ཡིད་མུག་པ་བྱུང་འདུག་པ་དེ་ནི་བསྟན་པའི་བཀའ་དྲིན་པས་བསྟན་པའི་བཀའ་དྲིན་པོ་བྱུང་འདུག་སྙམ། ཁོ་བོ་ཡང་ཤིན་ཏུ་ཡིད་མུག་པ་བྱུང་། གང་ཐོས་བསམ་གྱིས་གཏན་ལ་ཕབ་པ་དེ་ནི་ཉམས་སུ་ཉམས་ལེན་གྱི་ཕྱིར་དགོས། གང་ཉམས་སུ་ལེན་ནས་ཐོས་བསམ་གྱིས་གཏན་ལ་ཕབ་དགོས། ཐོས་བསམ་གྱིས་གཞན་ཞིག་གཏན་ལ་ཕབ་ཉམས་ལེན་གཞན་ཞིག་ཡང་ལྟ་རྒྱུ་བྱས་པའི་ཚེ་བཅུ་ཚར་ཤིན་ཏུ་ལྟ་བཅུ་ཚར་ཤིན་ཏུ་ཆོས་དང་འདྲ་བར་ལམ་རིམ་ཆེན་མོ་འདྲ་བར་ལམ་རིམ་ཆེན་མོ་གསུངས་ཤིང་དེ་ནི་ལྟ་རྒྱུ་བྱས་པའི་ཚེ། ལྟ་རྒྱུ་བྱས་པའི་ཚེ་སང་ཉིན་ལྟ་རྒྱུ། སང་ཉིན་ལྟ་རྒྱུ་སང་དེ་ན་ཡིན་ཞེས་ས་ཤུལ་བསྟན་ནས་སང་ཉིན་ངོ་མ་བརྗོད་དུས་དེ་མིན་པ་ཞིག་ཏུ་རྒྱུ་དང་འདྲ་བར་གསུངས་པ་རེད། དེ་ལྟར་གསུང་རབ་དང་གསུང་རབ་དོན་གྱི་འདིར་གསུང་རབ་རྣམས་གདམས་ངག་ཏུ་འཆར་མི་ཐུབ་པ་ནི་བྱང་ཆུབ་ལམ་རིམ་ལ་གོ་བ་མ་ཆགས་པའི་སྐྱོན་ཡིན། འདི་ལ་གོ་བ་ཆགས་ན་རྒྱལ་བའི་གསུང་རབ་སོགས་གཞུང་ཆེན་པོ་རྣམས་ཀྱི་ལམ་རིམ་དུ་བསྡུས་ནས་ཉམས་ལེན་དུ་ཧྲིལ་གྱིས་བྱེད་ཤེས་པ་ཡིན། ང་རང་ཁྲིད་ཀྱི་ངག་དབང་ཆོས་ལྡན་རྗེ་གྲྭ་ཚང་རུ་གཉིས་དྲུག་ནས་རྗེ་འཇམ་དབྱངས་བཞད་པའི་དྲུང་དུ་རྣམ་ཐར་དུ་འཇིགས་བྱེད་པ་སོགས་གདམས་པ་མང་པོ་གསན་ནས་བཀའ་བརྒྱུད་བཀའ་འགྱུར་མ་ནུས་པའི་དགོངས་པ་བསྟན་པ་ནི། བཀའ་འགྱུར་མ་ནུས་པའི་དགོངས་པ་བསྟན་ཐོག་གཅིག་ཏུ་ཉམས་སུ་ལེན་དུས་ངོ་འཕྲོད་པའི་ངར་གཞུང་ལུགས་རང་བྱུང་ལུགས་གཉིས་བྱེད་པ་དེ་འདིར་བྱང་ཆུབ་ལམ་རིམ་གཉིས་བྱེད་པ་ཡིན་དུ་སྙམ་དུ་སྐོར་ཞིག་བྱུང་གསུངས་ཏེ། དེ་ཡང་གསུང་རབ་གདམས་ངག་མི་འཆར་བའི་རྟགས་ཡིན། དེ་བཞིན་དུ་གྲུབ་མཆོག་བློ་བཟང་གླིང་གིས་རྗེ་སྟོན་པའི་ལུང་ཞིག་གནང་སྐབས་གནང་བ་ན་སྐབས་སྐབས་ཨ་ཙི་ལོ་ན་རྒས་པ་མ་གཏོགས་ཉམས་ལེན་བྱེད་རྒྱུ་ཞིག་རང་འདི་ན་འདུག་དེ་ཕྱིའི་དབུ་ཞྭ་ཐམས་ཅད་དུ་ཡང་གསུངས་པ་རེད། རང་མི་ལ་གོ་བ་ཆགས་ནས་ཆོས་ལ་རྩོད་པ། རང་ལ་གོ་བ་ཆགས་ན་ཆོས་ལ་རྩོད་པ་སྤྱང་ཀུ་ཅི་ཙམ་བྱས་ནའང་ཐམས་ཅད་ལམ་རིམ་དུ་བསྡུས་ཏེ་གདམས་ངག་ཏུ་སྦྱང་བ། དཔེར་ན་སེམས་ཅན་རྩོད་པའི་ཚེ་སྐྱེས་བུ་ཆུང་ངུ་བྱང་ཆུབ་སེམས་སྦྱོང་གི་སྐབས་དང་སྦྱར། རྟེན་འབྲེལ་རྩོད་པ་དེའི་ཕྱིར་བྱང་ཆུབ་སེམས་སྦྱོང་གི་སྐབས་དང་སྦྱར། རྟེན་འབྲེལ་རྩོད་པ་དེའི་ཕྱིར་འབྲིང་གི་སྐབས་དང་སྦྱར། བསམ་གཟུགས་རྩོད་པ་ནང་བཞིན་གྱི་སྐབས་དང་སྦྱར། ཆོས་སྦྱོང་ཆོས་འདོན་ལ། ཆོས་འདོན་ཙམ་ལ་འགྲོ་བའི་ཚེ་གསུང་རབ་ཁ་ཤས་ཞལ་ཕྱེ་ནའང་ཉམས་ལེན་ཉམས་ལེན་འབྲེལ་ཐུབ་པ་ཞིག་ཡོང་། ཐ་ན་ཚ་གང་ཡང་ཤུལ་ཅིག་རྙེད་པར་ཐམས་ཅད་ཀྱང་རང་གི་ཉམས་ལེན་བྱེད་ཅེས་མི་འཁོར་དུ་འདོན་ཆོས་ཀྱི་ཡང་གོ་ང་ཆུང་ངུའི་སྐབས་ཀུན་ཕན་གླིང་སྐོར་གྱི་ཚ་ཁང་ནང་གི་ཚ་ཁང་ནང་གི་ཤོག་ཆར་ཅིག་ལ་བལྟས་པས་རྒྱལ་མཆོག་བཀའ་འགྱུར་གསུང་སྐོར་རྟ་ཁྱུང་གི་བུ་ཞིག་འདི་དུས་མདངས་ལྡན་གྱི་མེ་ཏོག་ཅི་ནས་ཅི་ཡོད་དམ་དུ་རིན་ཅེས་པ་དང་དཔེ་འདི་ན་མཚུངས་པའི་དོན་ཅན་ལ་ཉོན་ཡོད་ཉིད་ཀྱི་རྒྱུ་མ་ཞིག་སེམས་མ་དག་རང་གི་སྣང་ཚུལ་གྱིས། སྐད་ཅིག་ལ་སྒྲ་སྙན་འགྱུར་བ་དང་བློ་ལྡན་པའི་འབྲས་བུ་ངེས་མ་ངེས་ཀྱི་འདོད་པ་སྐྱེ་བ་ནི་འདི་ངེས་པ་མེད་པའི་ཉེས་པ་ལ་སྦྱར་ཆོག་ཆོག་ལས་དེར་བ་དང་རེ་ནས་དེ་ཡི་གེ་ནང་ཅི་ཡང་འདུར་དུ་མེད་པར་གདམས་ངག་མི་བྱ་བ་དེ་དང་བྱ་ཐུབ་པ་ལ་བཀའ་གདམས་པ་ཞེས་བྱ་སྟེ། ཡི་གེ་ཆེན་པོའི་བཀའ་བརྒྱུད་རིན་ཆེན་པའི་ལུགས་ལ་བཀའ་གདམས་ཞེས་པའི་དོན་གང་ཡིན་ཞེས་བཀའ་འདྲི་གནང་བར་བྱ་བའི་བཀའ་ལས་ཡི་གེ་ནང་ཅི་ཡང་འདུར་དུ་མེད་པར་གདམས་ངག་ཏུ་གསལ་བ་ལ་གསོལ་བ་ཡིན་ཞུས་པས་རྗེ་རིན་པོ་ཆེ་ཤིན་ཏུ་མཉེས་ནས་བཀའ་ཆོས་ཀྱི་ཚོགས་སུ་ཡང་དེ་རིང་བཀའ་ཆོས་བློ་སྐྱེད་ཆེན་པོ་བྱིན་བྱུང་ཞེས། འདི་ལྟར་ཟེར་ཞེས་གསུངས་ནས་བསྔགས་བརྗོད་མཛད། དེ་ལྟར་བྱུང་ན་ཚ་ཁང་ནང་གི་ཤོག་ཆར་གཅིག་ཚུན་ཆད་ཀྱི་གསུང་རབ་ཐམས་ཅད་གང་ཟག་གཅིག་འཚང་རྒྱ་བའི་ངང་དུ་ཧྲིལ་གྱིས་དྲིལ་ཏེ་ཡང་རང་ཕྱོགས་འཚང་རྒྱ་བའི་ངང་ནང་དུ་ཧྲིལ་གྱིས་དྲིལ། དེ་ཐམས་ཅད་སངས་རྒྱས་ལ་དེ་ཙམ་སེམས་ལ་གསོལ་བ་རང་ཁོ་ནའི་ཆེད་དུ་གསུངས་པ་ལྟ་བུ་ཞིག་གོ་ནས་དེ་ཐམས་ཅད་ལ་གོ་རྒྱུ་ཞིག་དེ་ཐམས་ཅད་ལ་དགོས་པ་ཤིན་ཏུ་དགོས་པ་ཤིན་ཏུ་ཆེན་པོ་ཅི་ཡང་ཉམས་ཡོད་པར་འགྱུར་ཞིང་ཡིན་གྱི། གདམས་ངག་ལ་ཉིད་པ་ནི་འབད་འབུངས་ལ་དེ་ཙམ་འབའ་ཞིག་ནི་ངོ་མ་ཉེས་པ་ལ་མི་བརྩི་གསུང་རབ་ཐམས་ཅད་གདམས་ངག་ཏུ་ཞིག་གོ་བ་ལ་གསོལ་བ་ཡིན་གསུངས་པ་འདི་ཡང་དེ་ལྟར་གོ་དགོས་ཚེ་འདི་རྩ་བ་ལྟ་བུ་ཡང་འདི་ཡང་གསུང་རབ་ཀྱི་གདམས་ངག་ཏུ་བྱ་བའི་གནད་ཇི་འདྲ་ཞིག་དགོས། ལམ་རིམ་ཐོས་པ་ཙམ་གྱིས་ཆོག་པ་མིན་ན་དེ་ནི་གསུང་རབ་དགོངས་འགྲེལ་བྱས་པའི་ དོན་བཤེས་གཉེན་བསྟེན་ཚུལ་ཞི་ལྷག་ཁྱད་པར་གྱི་ལམ་གྱི་རིམ་པར་བྲིས་ཏེ། ས་བཅད་རྒྱས་བསྡུས་ཇི་ལྟར་ཡིན་ཀྱང་རྐང་གྲངས་ཆ་ཚང་བ་ཞིག་ལྷུག་ཏུ་ནུས་པར་བྱས་ནས། སྐྱེ་ཁུངས་སྐྱེ་བ་ལ་སྐྱེ་ཁུངས། སྐྱེ་ཁུངས་བསྐུལ་བ་ལ་སྐྱེ་ཁུངས། འབྱུང་ཁུངས་བསྐུལ་བ་ལ་འབྱུང་ཁུངས་བཅས་ཉམས་སུ་ལེན། ཇི་བཞིན་པ་ཆོས་དང་གསུང་རབ་དང་། གསུང་རབ་གང་བྱ་ཡང་རང་ཉིད་ཉམས་ལེན་གྱི་དམིགས་སྐོར་དེ་དང་དེ་ཡི་ཐད་སོ་སོར་སྦྱར་ཆོག་ཆོག་ཡོང་བ། སྦྱར་ཆོག་ཆོག་ཡོང་བ། གསུང་རབ་ལམ་དུ་བྱ་བའི་ཚེ་དེ་ཉིད་དེ་ཡང་གོ་བདེ་ཕྱིར་བདག་གིས་རང་གིས་གསུངས་ཤིང་། དཔེ་བཤད་ན་མི་ཞིག་ལ་འབྲས་དང་། གྲོ་དང་སྲན་མ་ལ་སོགས་པ་གང་ཡང་མེད་ན། འབྲས་བག་མ་ལྟ་བུ་གཉིས་ཀྱང་གང་ཡང་བྱེད་རིན་མེད་པས་འདོར་བ་ལ་ཡུལ་མེད། དེ་བཞིན་ལམ་གྱི་རྐང་གྲངས་ཆ་མ་ཚང་ན་གསུང་རབ་མཇལ་ཡང་གང་གི་ཐད་དུ་སྦྱར་དགོས་མི་ཤེས་པས་ཉམས་སུ་ལེན་མི་ཤེས། འབྲས་དང་གྲོ་དང་སྲན་མ་ལ་སོགས་པ་དག་སོ་སོ་ནས་འབྲས་གང་རུང་ཙམ་ཡོད་ན། དེ་ལ་འབྲས་བག་མ་བྱས་ན་རང་གིས་དེའི་སྟེང་དུ་སྣོན་ཆོག་དེ་བཞིན་དུ་དམིགས་སྐོར་གྱི་རྐང་གྲངས་ཚང་ན་གསུང་རབ་གང་ནས་མཇལ། དམིགས་སྐོར་རྐང་གྲངས་ཚང་ན་གསུང་རབ་གང་ནས་མཇལ། དེ་ཡི་ཐད་དུ་སྦྱར་ཆོག་ཆོག་ཡོང་བ་ལྟར་ཡིན། རྐང་གྲངས་ཚང་ན་རྒྱས་བསྡུས་གང་ཞིག་ཡིན་ཀྱང་ལམ་བགྲོད་ནུས་པར་མཛད་དེ་མི་འགྲོ། ཞག་གཅིག་གི་དཔེ་དང་སྦྱར་ནས་རྒྱས་པར་གསུངས། བསྟན་པ་དེ་ངམ་ཉིད་རྟོགས་པ་དང་གསུང་རབ་ལ་བདེ་བ་ནས་བྱ་བ་བྱ་བའི་ཁྱད་པར་དེ་ཡང་དེ་ཡང་སྔ་མ་གསུང་རབ་མ་ལུས་དང་སྔ་དུ་གསུང་རབ་མ་དང་སྔ་དུ་བྱ་བའི་ཁྱད་པར་དེ་ཡིན། མི་དེ་ངམ་ཉིད་རྟོགས་པ་དང་གསུང་རབ་ཀྱི་དང་བྱ་བའི་དེ་སྔ་མ། སྔ་མ་དེ་ཡིན་ན་ནི་ཕྱི་མ་དེ་ཡིན་པས་ཁྱབ། ཕྱི་མ་དེ་ཡིན་ན་སྔ་མ་དེ་ཡིན་པས་ཁྱབ་བོ། སྔ་མ་དེ་ཡིན་ན་ཕྱི་མ་དེ་ཡིན་པས་ཁྱབ། ཕྱི་མ་དེ་ཡིན་ན་སྔ་མ་དེ་ཡིན་པས་ཁྱབ་པ་གསུམ་པ། དེ་ཁོ་ན་རུ་འཇོག་སྟེ། རྒྱལ་བའི་བཀའ་དང་དེ་ཡི་དགོངས་འགྲེལ་རྣམས་སྔ་ཤོས་ཀྱི་གདམས་ངག་གི་མཆོག་ཡིན་པས། དེ་དག་གི་ནང་གི་ཆོས་བདག་གིས་བརྗོད་བྱར་བྱས་པའི་དགོངས་པ་ལྟར་དུ་ཞུགས་ཀྱང་། བླ་མའི་མན་ངག་བྱང་ཆུབ་ལམ་པ་ལྟ་བུ་འདི་ལ་མ་བརྟེན་པར་གཞུང་ཆེན་པོ་དག་ལ་ནི་རྒྱལ་བའི་དགོངས་པ་གསར་དུ་རྙེད་པར་མི་ནུས་པས། གལ་ཏེ་རྙེད་དུ་ཀྱང་དུས་ཡུན་རིང་པོ་དང་དཀའ་ཚེགས་ཤིན་ཏུ་ཆེ་བ་ལྟ་བུའི་ལམ་འདི་ལ་བརྟེན་ནས་གཞུང་ཆེན་དག་ལས་གསུངས་པའི་རྒྱལ་བའི་དགོངས་པ་དཀའ་ཚེགས་མེད་པར་རབ་ཏུ་རྙེད་པར་མི་རུང་བ་ན། འདི་ལྟ་བུའི་རྒྱལ་བའི་དགོངས་པ་དེ་གང་ཞེ་ན། བདག་གིས་ཆོས་ལམ་བྱེད་སྐྱེས་བུ་གསུམ་གྱི་ལམ་སྤྱི་དང་ཁྱད་པར་ལམ་གྱི་གཙོ་བོ་རྣམས་དོན་ལ་སྐྱེས་བུ་གསུམ་བསྟན་པའི་བར་ཡིན་ཏེ། ཡང་དག་པའི་ལྟ་བ་ལ་རྒྱལ་ཡང་དག་པའི་ལྟ་བ་ལ་རྒྱལ་བའི་དགོངས་པ་གསལ་བར་བྱེད། ཙོང་ཁ་པ་ཆེན་པོས་ས་རུ་བརྩམས་ཏེ་ལམ་གཙོ་རྣམ་གསུམ། ལམ་གཙོ་ལས་སྣང་བའི་ལུང་བ་དང་རྟོགས་པའི་རིགས་རུ་ཉིད་ཅེས་སོ། སྣང་ཅེས་སོ། སྣང་ཅེས་སོ། འགྲོ་ཡང་མ་ཐོབ་པ། ཅེས་ཡང་དག་པའི་ལྟ་བ་མ་ཐོབ་ན་རྒྱལ་བའི་དགོངས་པ་མ་ཐོབ་པར། རྒྱལ་བའི་དགོངས་པ་མི་ཐོབ་པར་མངོན་སུམ་གསུངས་པའི་ཤུགས་ལ་དེ་ཐོབ་ན་རྒྱལ་བའི་དགོངས་པ་རྙེད་པར་གསུངས་པ་དང་། རྒྱལ་བའི་གསུང་ཉིད་ལྷུན་གྱིས་ཞེས་འབྱུང་དང་། རྒྱལ་བའི་དགེ་བ་འདི་བསྔགས་པའི་རང་བཞིན་སེམས་ཀྱི་ཉམས་པའི་འབྱུང་གི་འབྱུང་ཁུངས་གྱུར། འབྱུང་ཁུངས་དེ་ཞེས་ཡང་དག་པའི་ལྟ་བར་གསུངས་ན་དེ་ཡང་ངེས་འབྱུང་བྱང་སེམས་ཞར་ལ་སྤངས་པ་ཡིན་ནོ། ངེས་འབྱུང་བྱང་སེམས་ཞེས་གསུངས་པ། ཞེས་ཡང་དག་པའི་ལྟ་བར་གསུངས་པས་ངེས་འབྱུང་བྱང་སེམས་ཀྱི་ཞར་ལ་སྤངས་པ་ཡིན་ནོ། ལམ་རིམ་འདི་ལ་བརྟེན་ནས་གཞུང་ཆེན་པོ་རྣམས་ཀྱི་བརྗོད་བྱ་ལམ་གྱི་གཙོ་བོ་རྣམ་གསུམ་རྒྱུད་ལ་སྐྱེ་ཚུལ་གྱི་གནད་རྣམས་རབ་ཏུ་རྙེད་པ་ལྟར་དཀའ་ཚེགས་ལས་མ་ལྟོས་པར་རྒྱུད་ལ་སྐྱེས་ན་རྒྱལ་བའི་དགོངས་པ་རབ་ཏུ་རྙེད་པ་ཡིན་ཞིང་། དེ་ཡང་དཔེར་ན་གཞུང་ཆེན་པོ་རྣམས་རྒྱ་མཚོ་ལྟ་བུ། ལམ་གྱི་གཙོ་བོ་རྒྱལ་བའི་དགོངས་པ་ནི་དེའི་ནང་གི་ནོར་བུ་ལྟ་བུ། ལམ་གྱི་རིམ་པ་ནི་གྲུ་གཟིངས་ལྟ་བུ། དེ་སྟོན་པའི་བླ་མ་དེ་དེད་དཔོན་ལྟ་བུ་རེད། རྒྱལ་བའི་རྒྱ་མཚོའི་ནང་དུ་ནོར་བུ་ཡོད་ཀྱང་གྲུ་གཟིངས་ལ་མ་བརྟེན་པར་ཞུགས་ན། ནོར་བུ་མེད་པའི་ཁར་སྲོག་ཤོར་བ་ལས་ཡོད་མེད་དེ་བཞིན་ལམ་རིམ་ལ་མ་བརྟེན་པར་གཞུང་ཆེན་པོ་ཞུགས་ནས་རྒྱལ་བའི་དགོངས་པ་མ་ཤེས་ནས་རྒྱལ་བའི་དགོངས་པ་རྙེད་དཀའ་ཞིང་དེ་བས་མཁས་པས། དེ་ག་དུ་བླ་མ་ལ་བརྟེན་ནས་བྱང་ཆུབ་ལམ་རིམ་གྱི་གྲུ་གཟིངས་སུ་ཞུགས་ན་གཞུང་ལུགས་རྒྱ་མཚོ་ཆེན་པོའི་ནང་ནས་རྒྱལ་བའི་དགོངས་པ་མཐར་ཐུག་ནོར་བུ་རབ་ཏུ་རྙེད་པ་འོང་གསུངས་ཞེས་པ། མྱུར་དུ་འོང་བ་གསུངས་ནས་མྱུར་དུ་རང་དགར་འགྲོ་བའི་བྱ་བ་ནི་དེ་ཡང་ལམ་རིམ་ཆེན་པོ་སོགས་ང་ཚོ་ལམ་རིམ་ཆེན་པོ་སོགས་དངོས་བསྟན་ལ་ཚུལ་སྤོང་གི་ལས་རིགས་དགུ་པ་གསུངས་ན་དེ་ཡང་ཆེ་བ་དང་པོ་གསུམ་པ་ལ་ངེས་པ་མི་ཡིན། དེ་ཡང་ཆེ་བ་དང་པོ་ལ་ངེས་པ་མ་ཡིན་ན་རྒྱལ་བའི་དགོངས་པ་གང་ལ་དད་པ་ཐོབ་མེད་ན་ཤེས་བྱེད་དང་སྒྲུབ་པའི་ཆོས་སོགས་དགོས་པ་ཆེན་པོའི་ཁྱད་པར་དུ་མ་ཞིག་འབྱེད་པའི་ཆོས་སྤོང་གི་ལས་ཚ་བོ་ཞིག་འགྲུབ། ལས་ཚ་བོ་ཞིག་རྒྱུན་མི་འཆད་པར་འབྱུང་བས་དེ་ལྟར་ཆོས་སྤོང་གི་ལས་ཀྱི་སྒྲིབ་པ་ནི་ཤིན་ཏུ་ཆེ་སྟེ། རྣམ་པར་དག་ཏུ་འདུས་པ་འདུས་ཏེ་འཇམ་དཔལ་ཐར་པའི་ཆོས་ཀྱི་དཔལ་ལས་ཀྱི་སྒྲིབ་པ་ནི། ཁྲ་བོ་འཇམ་དཔལ་གང་ཚེ་ཞེས་གསུངས་པའི་བཀའ་ལ་ནི་ང་ལ་ཟག་མེད་འདུ་ཤེས་ལམ་རིམ་ལྔ་པའི་འདུ་ཤེས་འདུ་ཤེས་ནི་ཆོས་སྤོང་བ་གང་ཆོས་སྤོང་བ་དེ་ནི་ཆོས་སྤོང་ནི། དང་ཆོས་སྤོང་བ་དེ་ཆོས་སྤོང་བའི་མཚན་གཞི་ལ་སྐུར་བ་དེ་བཞིན་པ་ལ་སྐུར་བ་འདེབས་པ་ཡིན་གྱི་ནི་རྗེས་ལས་ངན་དུ་གྱུར་པ་ཡིན་དེ་ནི་དེ་འོག་དེ་ནི་མི་རུང་ཞེ་ན་ཆོས་སྤོང་བ་བྱང་ཆུབ་སེམས་དཔའ་ནི་ཅེས་སོ། འདི་ནི་ཉན་ཐོས་ཆེན་པོས་གསུངས་པ་ཞེས་དང་ཆོས་སྤོང་བ་ཡིན། འདི་ནི་རང་སེམས་ཉིད་ཆེན་པོས་གསུངས་པ་ཞེས་བྱང་ཆུབ་སེམས་དཔའ་ནི་བསླབ་པ་མ་ཡིན་ནོ་ཞེས་གསུངས་ན་ཆོས་སྤོང་ན་ཞེས་སོ། དེས་ན་ཆོས་སྤངས་ན་དེ་ཡི་ཉེས་པ་ནི་ཤིན་ཏུ་ཡང་རེད་དེ། གང་གིས་གཙང་པོ་མེད་འདིར་ནི། མཆོད་རྟེན་རབ་ཏུ་བྱས་པས་འཇམ་མེད་དེ་ཀུན་བྱེད་པས། དེ་བས་ན་ཆེས་སྤྱོད་པ་ཡི་གང་གིས་གང་གིས་བླང་ཉིད་ཀྱིས་གང་གིས་བྱིན་གྱིས་དགྲ་བཅོམ་སེལ་བར་གྱུར་པའི་གང་གིས་མདོ་སྡེ་སྤོང་བྱེད་པའི་དེ་བས་ན་ཆེས་ཡོད་པར་ཞེས་དང་དེ་ལྟར་ཆེ་བ་དང་པོ་ཆེ་བ་དང་པོ་གསུམ་ལ་ངེས་པ་རྙེད་ན་རྒྱལ་བའི་བཀའ་ལས་འཛུལ་ཞིང་ཉམས་སུ་མི་འདོད། ཉམས་སུ་མི་འདོད་གུས་པ་མཚུངས་པར་སྤྱད་པའི་བཟང་ངན་ལས་ཡོད་ཆེ་བ་མི་དགོས་ཆེ་ཆུང་དེ་རང་ངོས་སུ་འགྲོ་ཡིན་ཞིང་བཤེས་གཉེན་བསྟེན་ཚུལ་ཡོད་ཚུལ་བཞིན་བསམ་ན་དགེ་བའི་བཤེས་གཉེན་ལ་བསྟེན་པའི་ལས་རིགས་རྣམས། ངང་པའི་མ་ཤེས་ན་མི་རྟག་པའི་སྐོར་ལྟ་བུ་ངེས་པ་ཡང་ཡིན། ལྟ་བུ་ངེས་ན་ཚེ་འདིར་ཞེན་པའི་ཡིད་དཔྱོད་རང་དབང་ཟེར་བ་དང་སེམས་ཅན་གྱི་སྐོར། སེམས་ཅན་གྱི་སྐོར་སེམས་ཅན་གྱི་དམིགས་སྐོར་བཅངས་ནས་རང་གཅེས་འཛིན་བསྟེན་པའི་ཉེས་པ་དང་བདག་མེད་ཀྱི་དམིགས་སྐོར་བཅངས་ནས་བདག་འཛིན་གྱི་བར་དམིགས་སྐོར་རེ་བཞིན་རྒྱུད་ལ་བྱེད་པ། ལམ་གྱི་དམིགས་སྐོར་རང་བཅངས་ན་བདག་འཛིན་གྱི་བར་དམིགས་སྐོར་རེ་བཞིན་རྒྱུད་ལ་བྱེད་པ་དང་དེ་དང་མི་མཐུན་ཕྱོགས་ཉེས་སྤྱོད་རང་དབང་དུ་འགྲོ་བ་ཡིན་ཏེ། ལྟ་བུའི་ཕྱོགས་དང་ཅི་རིང་ དེ་ཆོས་ཅན། དེ་ལྟ་བུ་ཕྱོགས་དང་གཅིག་པའི་རིམ་པའི་སྒོ་ནས་ཞེས་ནས་ལྷ་བྲིས་པ་ཞིག་གིས་ཐང་ག་བྲིས་པ་ལ། འདི་ལ་དགོས་ངེས་ཀྱི་རས་གཞི་དང་ཚོན་དང་སྤོས་ལ་སོགས་ཚང་ཚང་རུག་རུག་བྱེད་དགོས། དེ་འདྲའི་ལག་ཆ་དང་ཡོ་བྱད་ཐམས་ཅད་ཐང་ག་དེ་བྲིས་པའི་ཆེད་དུ་སྦྱོར་བ་ཤ་སྟག་མ་གཏོགས་སྒེར་དུ་སྦྱོར་བ་ཅུང་ཙམ་མེད་པ་ཤེས་པ་དེ་བཞིན་ཐང་ག་དེ་འགལ་མེད་དུ་སྟོན་པའི་དཔེ་ཡིན། དེ་ལྟར་ཤེས་པ་ན་ལག་ཆ་དང་ཡོ་བྱད་འདི་ལ་ཐང་ག་བྲིས་ཤེས་པ་ལྟ་བུ་ནི་གསུང་རབ་ཏུ་ནི་ཐང་ག་ནི་བྱས་པའི་དཔེ་ཡིན། དེ་ལ་ནི་ཐང་ག་ལེགས་པར་གྲུབ་པ་ན་དེའི་སྒོ་ནས་དེ་ལ་དེ་ནི་ཡོད་པའི་དཔེ་ཡིན་ནོ། དེ་བྱ་བྱེད་པ་བྱེད་པ། དེ་ལྟར་ཆེ་བ་ཞུགས་ནས་རྗེ་ཚིག་གི་ཆེ་བ་བཞི་དང་བརྗོད་དོན་གྱི་ཆེ་བ་བཞི་ཐ་སྙད་ཐོག་གི་རྗེ་ཚིག་གི་ཆེ་བ་བཞི་བསྟན་བཅོས་ཁོ་ན་རང་ལ་བསྟན་ཡོད་ཅེས་བརྗོད་དོན་གྱི་ཆེ་བ་བཞི་ནི་གང་ཟག་རང་ལ་ལྡན་པའི་སྐད་ཅིག་དང་ཆེ་བ་བཞི་གསུངས་ནས་ཀྱང་རང་གི་རིམ་པ་འདིའི་ཆེ་བ་བཞི་པ་དང་ལྡན་པ་མ་ཟད་ཁྱད་ཆོས་ཆེ་བ་གསུམ་དང་ཡང་ལྡན་ཏེ་ཁྱད་ཆོས་གསུམ་ནི་མདོ་སྔགས་ཀྱི་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་བསྡུས་ནས་བསྟན་པའི་བརྗོད་མ་ཚང་བ་མེད་པ། བརྗོད་མ་ཚང་བ་མ་ཟད་འདུལ་བའི་རིམ་པ་གཙོ་བོར་བྱས་ནས་བསྟན་པའི་ལག་ཏུ་བླང་བདེ་བར་སེམས་ཀྱི་ལུགས་ལ་མཁས་པའི་བླ་མ་གྱིས་མན་ངག་གིས་བརྒྱན་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ། ལུགས་གཞན་ལས་ཁྱད་པར་དུ་འཕགས་པ་གསུམ་ཡིན། དེ་བར་དུ་ཐུགས་རྗེ་དང་གསོལ་ཇ་ཡིན། ཨ་མདོ་ཚན་ནས་ད་ས་བཅད་གཉིས་པ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཆེ་བ། ཆོས་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆེ་བ་ག་རེ་ཡོད་པ་དེ་གསུང་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གང་ཉམས་སུ་ལེན་ཡག་གི་གང་ཐོས་བསམ་བྱེད་ཡག་གི་གཞུང་གདམས་ངག་གང་ཡིན་པ་དེ། དེ་ལ་ཡང་གུས་ཞབས་ཡོང་ཡག་དང་དེ་ལ་མོས་པ་ཡོང་ཡག་གི་ཆེད་དུ་ཡིན་གསུངས་པ་རེད། སྤྱིར་བཏང་ཆེ་བ་བཞི་པ་བོད་སྐད་ལ་ཡང་ཚིག་ཁོ་རང་གི་ངོ་གདོང་ངོ་ཆ་ནས་བྱས་པ་ཡིན་ན་ཆེ་ཆུང་གི་ཆེ་བ་དེ་རེད། གནས་སྐབས་འདིར་ཚིག་གྲོགས་དང་སྦྱར་ནས་གོ་ཡ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་ལམ་གྱི་རིམ་པའི་གཞུང་འདི་ལ་ཡང་གསུང་རབ་ཀྱི་གཞུང་གཞན་པ་དང་མི་འདྲ་བའི་གཞན་ལས་ཆེ་ཆུང་རབ་ཀྱི་བསྡུར་བ་ཡིན་ན། ལམ་གྱི་རིམ་པའི་གཞུང་འདི་ཆེ་བ་རབ་ཀྱི་ག་རེ་མཚོན་གྱི་རེད་ཟེར་བ་ཡིན་ན། ཁྱད་ཆོས་མང་བ་ཡིན་ཙང་མཚོན་གྱི་རེད། ད་ཁྱད་ཆོས་མང་བ་ག་རེ་ཡོད་རེད་ཟེར་ན། ལམ་གྱི་རིམ་པའི་གཞུང་ལ་སློབ་སྦྱོང་བྱས་པ་ཡིན་ན། ཐུན་མོང་མ་ཡིན་པའི་ཁེ་ཕན་ར་བོ་བཞི་ཡོད་རེད་གསུངས་པ་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་བྱ་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ་ཟེར་བྱས་ནས། ད་ཆེ་བ་དེ་བཞི་པོ་དེ། ལམ་གྱི་རིམ་པ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བསྟན་པའི་བྱང་ཆུབ་ལམ་སྒྲོན་ལྟ་བུའི་ནང་ལ་བཞི་ཀ་ཚང་གི་ཡོད་རེད། དེ་མ་ཡིན་པའི་སངས་རྒྱས་ཀྱི་གསུང་རབ་དང་། གཞུང་གཞན་ལ་སློབ་སྦྱོང་བྱས་པ་ཡིན་ན། དེའི་ཁེ་ཕན་ཞིག་ཡར་ལ་དེ་དུས་གཅིག་ལ་གཞུང་གཅིག་ལ་བརྟེན་ནས་ཡོང་ཡག་གི་རེ་བ་མེད་པ་ཡིན་ཙང་ལམ་གྱི་རིམ་པའི་ཁྱད་ཆོས་ཁྱད་པར་ཅན། ཁྱད་ཆོས་ཟེར་དུས་ག་ལ་གཞན་ལ་མེད་པའི་ཆོས་ཁྱད་པར་བ་འོ་དེ་ཡིན་གསུངས་པ་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པ་ཟེར་ཡ་དེ། སྤྱིར་བཏང་སངས་རྒྱས་ཀྱི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་བྱེད་མཁན་ཚང་མས་ཐོག་མ་འཕྲད་ཡག་གི་དཀའ་ངལ་ཅིག་རེད། འཇིག་རྟེན་འདི་ནང་ལ་བྱུང་བའི་ཆོས་ལུགས་དང་ཆོས་བརྒྱུད་གཞན་པ་དང་མི་འདྲ་བར། སངས་རྒྱས་པའི་བསྟན་པ་འདི་ལ་ཡང་ལུང་གི་ཆོས་གཞུང་ལུགས་དེ་ཧ་ཅང་གི་རྒྱ་ཆེན་པོ་རེད། སངས་རྒྱས་རང་གི་ཞལ་ནས་གསུངས་པ་དང་བྱིན་གྱིས་བརླབས་པ་དང་རྗེས་སུ་གནང་བ་ལ་སོགས་ཐམས་ཅད་བསྡོམས་པ་ཡིན་ན་ཚད་ལས་འདས་པ་རུ་ཅིག་རེད། ང་རང་ཚོ་ནམ་རྒྱུན་བསྡུས་པའི་སྐབས་ལ་ཡང་ཆོས་ཀྱི་ཕུང་པོ་84000་ཟེར་ནས། ད་སྤྱིར་བཏང་84000་གི་གྲངས་དེ་མང་པོ་ཅིག་ལ་སྦྱར་གྱི་ཡོད་རེད་དེ། ཆོས་ཀྱི་ཕུང་པོ་84000་ཟེར་སྐབས་ལ་ཁོ་ཚད་མང་པོ་ཅིག་རེད་བ། གླེགས་བམ་གྱི་དཔངས་ལ་ཆ་མཚོན་པ་ཡིན་ན་ཡང་། སངས་རྒྱས་ཀྱི་གསུང་ཡིག་ཐོག་ལ་འཁོད་པའི་གླེགས་བམ་གྱི་གྲངས་ཀ་ག་ཚོད་ཡོད་པ་དེ་ད་ལྟ་ང་ཚོས་ཤེས་ཀྱི་ཡོད་མ་རེད་པ། ཡིན་ནའི་ང་ཚོ་བོད་སྐད་ལ་བསྒྱུར་ནས་བཞུགས་ཡོད་པ། རྒྱ་གར་གྱི་སྐད་ནས་བོད་སྐད་ལ་བསྒྱུར་ནས་བཞུགས་ཡོད་པ་དེ། པོ་ཏི་108་9། དེ་འདྲ་ཅིག་ལ་ཡོད་རེད། ཆོས་ཚན་གྱི་དབང་དུ་བྱས་པ་ཡིན་ན། 3000་བརྒལ་བ་ཅིག་ཡོད་རེད། དེ་ནང་ལ་ཐེག་པ་གསུམ་གྱི་མདོ་ཡོད་རེད། རྒྱུད་སྡེ་བཞིའི་རྒྱུད་ཡོད་རེད། ཤ་རྒྱ་ཆེན་པོ་རེད་བ། དེ་ཚོ་ཚང་མ་ལོག་གི་ཚིག་ཟིན་གྱི་ཆ་ནས་འགལ་བ་མེད་པ་ཅིག་རེད་པས་ཟེར་ན། ཚིག་ཟིན་གྱི་ཆ་ནས་འགལ་བ་ཆེན་པོ་ཞེ་དྲག་རེད། སངས་རྒྱས་ཀྱི་བསྟན་པའི་ཆོས་དེ་བྱས་ཏེ། གང་ཟག་གི་བདག་ཡོད་པར་གསུངས་པའི་སྐབས་ཡོད་རེད། རང་ངོས་ནས་གྲུབ་པའི་བདག་མེད་པས་གསུངས་པའི་སྐབས་ཡོད་རེད། དེ་དང་དེ་བཞིན་གྱི་ད་གསུང་གི་རྣམ་འགྱུར་དེ་གསུང་གི་ད་འགྲོས་ར་བ་དེ། སྒོམ་དང་ལྡིང་སྐོར་ལ་སོགས་པའི་མདོ་དེ་འདྲའི་གི་ནང་ལ་ཡ། ཕ་དང་མ་ནི་བསད་བྱ་ཞིང་། བྲམ་ཟེ་གཙང་སྦྲ་ཅན་ཉིད་དང་། ཡུལ་འཁོར་དང་བཅས་ན་རྟག་པ་ཉིད། མི་རྟག་པ་མྱུར་ཐོབ་ཟེར། འོ་དེ་འདྲའི་གི་ཚིག་ཟིན་ལ་ཡོད་པ་དེ་འདྲའི་ཡོད་རེད། དེ་ཙམ་དུ་མ་ཟད་པའི་ལམ་གྱི་རིམ་པའི་དབང་དུ་བྱས་པ་ཡིན་ན། ཕར་ཕྱིན་ཐེག་པའི་སྐབས་ལ་ཕྱི་དྲོ་ཁ་ཟས་དང་ཤ་ཆང་ལ་སོགས་པ་ཧ་ཅང་གི་ཆང་ལ་སོགས་ཧ་ཅང་བཀག་པ་དང་། སྔགས་ཀྱི་ལམ་མཐོན་པོར་སླེབས་པའི་སྐབས་ལ་ཡང་ཤ་ཆང་དང་བུད་མེད་ལ་སོགས་པ་བསྟེན་ཀྱང་རུང་བར་གསུངས་པ། ད་དེ་ཚོ་ངོ་ཐོག་སུ་བལྟས་པ་ཡིན་ན་དགེ་བ་ར་བ་ཤ་སྟག་ཅིག་རེད། བྱས་ཙང་བསྟན་པ་ཐམས་ཅད་དེ་འགལ་མེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གཞི་རྩའི་གཙོ་བོ་ར་བ་དེ། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་། སངས་རྒྱས་ཀྱི་བསྟན་པའི་རྗེས་འཇུག་ཚོས་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེད་དུ་ཤིང་རྟ་ཆེན་པོ་གཉིས་ཀྱིས་གསུང་རབ་ཀྱི་དྲང་ངེས་འབྱེད་པ་རེད། གསུང་རབ་ཀྱི་དྲང་ངེས་འབྱེད་པའི་ཚུལ་དེ། དངོས་སྨྲ་བའི་ལུགས་ཀྱི་གསུང་རབ་ཀྱི་དྲང་ངེས་འབྱེད་ཚུལ་དང་། སེམས་ཙམ་པའི་ལུགས་ཀྱི་གསུང་རབ་ཀྱི་དྲང་ངེས་འབྱེད་ཚུལ་དང་། ད་ག་ནང་བཞིན་དབུ་མའི་ལུགས་ཀྱི་གསུང་རབ་ཀྱི་དྲང་ངེས་འབྱེད་ཚུལ། དེ་དྲང་ངེས་འབྱེད་པའི་ཚུལ་གང་ལ་བརྟེན་པའི་མདོ་ཡང་མི་འདྲ་བ་མི་འདྲ་ཞིང་། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་སེམས་ཙམ་པའི་དྲང་ངེས་འབྱེད་པ་དང་། གསུང་འབྱུང་བ་རྒྱལ་པོ་ཞི་བ་ལ་སོགས་པ་ལ་བརྟེན་ནས་དབུ་མ་པའི་དྲང་ངེས་འབྱེད་པ་ལ་སོགས་པ། འོ་དེ་འདྲའི་གི་དྲང་ངེས་འབྱེད་དགོས་ཡ་དེ། ལུང་གི་བསྟན་པ་འགལ་མེད་དུ་རྟོགས་པའི་རིམ་པ་དང་པོ་ར་བ་དེ་རེད། ད་དེ་ལྟ་བུའི་དྲང་ངེས་འབྱེད་པའི་གཞུང་ཧ་ཅང་གི་རྒྱ་ཆེན་པོ་ཡིན་ཙང་། གདུལ་བྱ་ལས་དང་པོ་བ་རྣམས་ཀྱིས་རྟོགས་ཡ་ཁག་པོ་རེད། གསུང་རབ་དྲང་ངེས་འབྱེད་པའི་ཚུལ་ལ་ཡ་ཞིབ་ཚགས་པོ་ཅན་སློབ་སྦྱོང་བྱེད་ཐུབ་ཡ་ཁག་པོ་རེད། བྱང་ཆུབ་ལམ་གྱི་རིམ་པ་ལ་སློབ་གཉེར་བྱེད་མཁན་ཅིག་ཡིན་པ་ཡིན་ན། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་སའི་བར་གྱི་ལམ་གྱི་རིམ་པའི་རྐང་གྲངས་དང་གོ་རིམ་མ་ཚང་བ་མེད་པ་ཅིག་བང་སྒྲིག་ཡོང་དུས་སྐབས་ལ་ཡ། རྒྱུད་མ་སྨིན་པའི་གང་ཟག་གིས་ཆང་དང་བུད་མེད་ལ་སོགས་སྤྱད་མི་རུང་བ་དང་། རྒྱུད་སྨིན་ནས་སྔགས་ཀྱི་ཉམས་ལེན་མཐོ་པོར་སླེབས་པའི་སྐབས་ལ་སྤྱད་རུང་བ་ཚུལ། སྐབས་སོ་སོ་ག་དུས་སྦྱར་བ་ཡིན་ནའི། ད་འདི་ནང་ལ་དཔེ་གསུངས་འདུག་ག། དཔེར་ན། ཚ་བ་ན་མཁན་གྱི་ནད་པ་གཅིག་ལ་ཡ། ཚ་བ་ཞེ་དྲག་གི་མཐོ་པོ་ཡོད་པའི་སྐབས་ལ། སྨན་བཅོས་བྱེད་མཁན་སྨན་པ་དེས་ཤ་མ་ཟས་ཆང་མ་འཐུང་། ཤ་དང་ཆང་སྤྱད་པ་ཡིན་ན་སྲོག་ལ་ཉེན་ཁ་ཡོད་རེད་ཟེར་ནས། དེ་འདྲ་ཞིག་སྡིགས་ར་བསྐུལ་ནས་ལབ་དགོས་པ་རེད། ཚ་བ་འཇགས་ནས་ཚ་བ་རིན་ཐང་མཚམས་སླེབས་པའི་སྐབས་ལ་ཡ། རླུང་འཕར་བའི་སྐབས་ལ། ཤ་ཟ་དགོས་ཡ་དང་། ཆང་འཐུང་དགོས་ཡ་དང་མར་ཁུ་འཐུང་དགོས་ཡ་དེ་སྨན་པ་ད་ག་རང་ལབ་དགོས་རེད། ནད་པ་གཅིག་རེད། ན་བའི་རིམ་པ་གཅིག་རེད། དེ་ཡིན་ན་ཡང་། ནད་གསོ་བའི་རིམ་པ་ལ་ལྟོས་ནས་བཤད་པའི་སྐབས་ལ་ཡང་འགལ་བ་མེད་པ་ནང་བཞིན། སངས་རྒྱས་ཀྱིས་སྒོམ་དང་ལྡིང་སྐོར་དང་། དྲང་བ་དང་ངེས་པའི་དོན་སྣ་ཚོགས་ཀྱིས་གསུངས་པ་བྱས་ཏེ། གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ལ་མི་མཁོ་བ་གཅིག་ཀྱང་མེད་པ་དང་། ཉམས་སུ་ལེན་པའི་རིམ་པ་ལ་ཡང་བརྗོད་ཚུལ་དང་བསྟུན་ནས། དུས་དང་མཐུན་པ་ཉམས་སུ་ལེན་ཡ་ཙམ་མ་གཏོགས་པའི་གཅིག་ཉམས་སུ་ལེན་དགོས་ལ་གཅིག་ཉམས་སུ་ལེན་མི་དགོས་པ་མེད་པ། འོ་འདུག་བྱས་པ་དེ་ལ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཚུལ་དེ་བྱང་ཆུབ་ལམ་གྱི་རིམ་པའི་གཞུང་དེ་ལ་ཐོས་བསམ་ཡག་པོ་བྱེད་ཐུབ་ན། གང་དང་གང་། སངས་རྒྱས་གསུང་གང་དང་གང་། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པའི་ཚུལ་དེ་ཚོ་བསྟན་གྱི་ཡོད་རེད། སངས་རྒྱས་ཀྱི་གསུང་གང་དང་གང་གིས་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་བསྟན་གྱི་ཡོད་རེད། གང་དང་གང་གིས་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བསྟན་གྱི་ཡོད་རེད། ད་ག་ནང་བཞིན་གྲུབ་མཐའི་དབང་དུ་བྱས་པ་ཡིན་ན། དངོས་སྨྲ་བའི་བདེན་གཉིས་འཇོག་ཚུལ་ནས་བཟུང་སྟེ། དབུ་མ་ཐལ་འགྱུར་བའི་བདེན་གཉིས་འཇོག་ཚུལ་གྱི་བར་གྱི་མི་འདྲ་བའི་རིགས་དེ་ཐམས་ཅད་ལ། གདུལ་བྱ་རང་རང་གི་བློ་ཡི་ནུས་པ་སྨིན་ཚུལ་ལ་ལྟོས་ཏེ། རིམ་པས་རིམ་པས་ཉམས་སུ་ལེན། སྐས་ཀྱི་གདང་བུ་ལྟ་བུ། སྐས་ཀྱི་རིམ་པ་ལྟ་བུ་རིམ་པ་ཅན་ལམ་ལ་ཡང་ཡོད་པའི་གནས་ཚུལ་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ གཞུང་ལ་ཐོས་བསམ་བྱས་པ་ཡིན་ན་ཤེས་ཐུབ་ཡ་དང་། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གཞུང་ལ་ཐོས་བསམ་བྱས་ནས་ཤེས་ཐུབ་ཡ་ཟེར་ཡ་དེ། ལམ་གྱི་གཙོ་བོ་རྣམ་གསུམ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ། གནས་ཚུལ་ཞིབ་ཚགས་པོ་བྱས་ནས་ཤེས་པའི་སྐབས་ལ་ཡ། གསུང་རབ་ནས་གསུངས་པའི་གྲུབ་མཐའ་མི་འདྲ་བ་དང་། བླང་དོར་གྱི་སློབ་སྟོན་མི་འདྲ་བ་ག་ཚོད་ཡོད་པ་དེ་བཅས་དེ་སྐབས་དང་དུས་རེ་རེ་རེ་ལ་ཡ་མི་འདྲ་བ་མེད་པ། ཨང་དེ་ནས་གང་གའི་ཉམས་སུ་ལེན་ཡ་ཡིན་པ་ཤེས་པ་དེ་ལ་ཡ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་དེ། ལམ་རིམ་གྱི་ཉམས་ལེན་བྱས་པ་ལ་བརྟེན་ནས་ཐོས་བསམ་བྱས་པ་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་པ་ཡིན་ཙང་དེ་ལམ་གྱི་རིམ་པ་འདིའི་ཆེ་བ་ཡིན་གསུངས་པ་རེད། ད་གཉིས་པ་དེ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་དེ་རེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་དུས་སྐབས་ལ། ང་ཚོས་སངས་རྒྱས་ཀྱི་གསུང་ག་འདྲས་ཅིག་ལ་ཡང་། ཨོ་རེད། ད་བསྟན་པ་ཐམས་ཅད་ངམ་སངས་རྒྱས་གསུང་ག་འདྲས་ཅིག་ལ་ཡང་ཐོས་བསམ་བྱས་པ་ཡིན་ན་ཡང་། འདི་རང་རང་སོ་སོའི་ཉམས་ལེན་གྱི་སྐབས་ལ་ག་པ་ག་པ་སྦྱར་དགོས་ཡོད་པ་དང་ག་པའི་སྐབས་ལ་གསུང་གི་ཡོད་པ་དེ་རྟོགས་ཁག་པོ་ཅིག་ཡོད་རེད་བ། བཀའ་འགྱུར་ནང་ལ་ཡོད་པའི་གཟུངས་དང་མདོ་ཆ་ངེས་ཆུང་མང་པོ་མདོ་ཆ་ངེས་ཆུང་ཅིག་ཡང་མ་བྱུང་མདོ་ཐུང་ཐུང་རེ་བ་དེ་འདྲའི་མང་པོ་བཀླགས་པའི་སྐབས་ལ་ཡ། ད་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པའི་ལམ་གྱི་རིམ་པ་ལ་ག་པར་སྦྱར་དགོས་ཡིན་ཤེས་ཡ་དེ་ཁག་པོ་རེད། གང་ཟག་གཅིག་གིས་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་ཚུལ་དང་། སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཀྱི་ནང་ནས་བཀའ་ནང་གཅིག་ཀྱང་འདོར་རྒྱུ་མེད་པ། གང་ག་རང་གིས་སྐྱེས་བུ་གསུམ་གྱི་ལམ་རིམ་པ་ཉམས་སུ་ལེན་པའི་སྐབས་ལ་ཡང་ཉམས་ལེན་དུ་འཁྱེར་རྒྱུ་ཡོད་པ་དེ་ལམ་གྱི་རིམ་པའི་གཞུང་ལ་ཡང་བརྟེན་ནས་ཤེས་པ་མ་གཏོགས། དེ་ལས་གཞན་པའི་གཞུང་ཚན་བྱེ་བྲག་པ་དེ་འདྲའི་སློབ་སྦྱོང་བྱས་པ་ལ་བརྟེན་ནས་ཤེས་ཡ་མེད་པ་རེད། ཉམས་ལེན་བྱེད་མཁན་ཅིག་ལམ་གྱི་རིམ་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ཉམས་ལེན་བྱས་པའི་མྱོང་བ་རགས་པ་ཙམ་ཅིག་ཡོད་པ་ཡིན་ན་ཡང་། གཞན་པ་ཕར་བཞག་ནས། སྐྱེས་བུ་གསུམ་གྱི་ལམ་རིམ་པའི་ས་བཅད་ཀྱི་རྐང་གྲངས་ཚང་བ་རབ་ཅིག་རང་གི་བློ་ཡུལ་ལ་ངེས་ཏེ་ཡོད་པ་ཡིན་ན། ཨ་ནི་གསུང་རབ་ག་འདྲ་ཞིག་མཇལ་བ་ཡིན་ན་ཡང་། འདི་འདི་འདྲ་ཅིག་ལ་གསུང་གི་འདུག་འདི་འདྲ་གསུང་གི་འདུག་བསམ་པ་ཅིག་ཤེས་ཐུབ་ཡ་ཅིག་རེད། སྤྱིར་བཏང་གསུང་རབ་དང་གདམས་ངག་ལ་ཁྱད་པར་ཆེན་པོ་གང་ཡང་ཡོད་མ་རེད་དེ། གསུང་རབ་མ་ལུས་གདམས་ངག་ཏུ་འཆར། གསུང་རབ་ཐམས་ཅད་ད་གསུང་རབ་ཡིན་ན་གདམས་ངག་ཡིན་པས་ཁྱབ་ཟེར་ལབ་དགོས་རེད་ཞེས་པ། ཡིན་ན་ཡང་གདམས་ངག་ཡིན་པ་དེ་ཡིན་པ་ལ་རང་གི་བློ་ཡུལ་ལ་འཆར་ཡག་དེ་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ལ་བརྟེན་དགོས་པ་རེད། སྤྱིར་གདུལ་བྱའི་སྤྱི་ཡོངས་ལ་ཡང་བསྟན་པའི་གཞུང་ལྟ་བུ་ཅིག་ལ་ཡང་གསུང་རབ་ཟེར་ལབ་པ་ཡིན་ན། གང་ཟག་བྱེ་བྲག་པ་ད་ང་ཚོས་མཚན་ཉིད་པའི་བཤད་དུས་སྐབས་ལ་སྤྱིར་གདུལ་བྱ་དང་ཆེད་དུ་བྱ་བའི་གདུལ་བྱ་ཟེར་གཉིས་ཕྱེ་བ་རེད་བ། ཆེད་དུ་བྱ་བའི་གདུལ་བྱ་ཟེར་ཡ་དེ། མདོ་གང་དང་གང་ཡིན་ན་དེ་གསུངས་པའི་སྐབས་ལ། ལམ་སང་སྣོད་དུ་གྱུར་ནས། གསུང་དེ་ལ་བརྟེན་ནས་ལམ་སང་ས་དང་ལམ་གྱི་རྟོགས་པ་རྙེད་ཡག་གི་གོ་སྐབས་ཡོད་པ། སྤང་བྱའི་ཆོས་གང་ཡང་རུང་བ་ཅིག་ཐད་ཀར་རང་སྤང་ཡག་གི་གོ་སྐབས་ཡོད་པ། དེ་འདྲའི་ལྟ་བུ་དེ་ལ་ཡ་ད་གཞུང་དེའི་ཆེད་དུ་བྱ་བའི་གདུལ་བྱ་ཟེར་ལབ་དགོས་རེད་བ། ད་ཆེད་དུ་བྱ་བའི་གདུལ་བྱ་མ་ཡིན་པ་ཡིན་ན་ཡང་། སངས་རྒྱས་ཀྱི་གསུང་རབ་དེ་ཡི་གདུལ་བྱར་མ་གྱུར་པའི་སེམས་ཅན་ཕལ་ཆེར་མེད་ཟེར་ལབ་ན་འགྲིག་ངེས་ཀྱི་བཟོ་འདྲ་ཅིག་ཡོད་རེད། ད་གདུལ་བྱར་གྱུར་པ་ཐམས་ཅད་སེམས་ཅན་ནི་རང་ཡང་དེའི་གདུལ་བྱ་ཡིན་པ་ཡིན་ན། རང་ཉིད་ལ་ཡང་ཕན་ཐོགས་དགོས་རེད། རང་ཉིད་ལ་ཕན་ཐོགས་པའི་སྐབས་ལ་སྤྱིར་གསུང་རབ་ཙམ་མ་ཡིན་པ། ཆེད་དུ་གཉེར་ནས། བྱེད་སྟངས་འདི་འདྲས་རེད། སྒོམ་སྟངས་འདི་འདྲས་རེད། ཆེད་དུ་གཉེར་ནས་གསུངས་པ་ནང་བཞིན་ཅིག་གོ་དགོས་ཡ་ཅིག་ལ་ཡ་གདམས་ངག་ཏུ་འཆར་བ་ཟེར་ཡ་དེ་རེད་བ། ཉམས་ལེན་ལ་སྦྱར་ཤེས་མ་ཤེས། གསུངས་པའི་ངག་དང་གདམས་པའི་ངག་ཟེར་ཡ་དེ། ཚིག་གི་ངོ་དོན་གྱི་ཐོག་ནས་ཁྱད་པར་ཕྱེ་བ་ཡིན་ན། གསུངས་པའི་ངག་ཟེར་ཡ་དེ་སྤྱིར་བཏང་ནས་གང་ཟག་བྱེ་བྲག་པ་གཅིག་ལ་ཡ་ དམིགས་ཀྱིས་བཀར་ནས་བསྔགས་པ་ལྟ་བུ་མ་བསྔགས་གཏམ་བརྒྱབ་པ་ལྟ་བུ་མ་ཡིན་པ། གང་ཟག་སྤྱི་ཡོངས་ལ་གསུངས་པ་གསར་འགྱུར་བཤད་པའི་བཟོ་འདྲ་ཅིག་ལ་གསུངས་པ་ཟེར་བསྟན་པ་གསུངས་པ། ད་གདམས་ཟེར་དུས་སྐབས་ལ་གང་ཟག་བྱེ་བྲག་པ་ཅིག་ལ་ཡ་ང་ཚོ་ཁམས་སྐད་ལ་ཡ་བསྔགས་གཏམ་བརྒྱབ་པ་ཡིན་ཟེར་ཡ་ནི་བཤད་ཡ་ཅིག་ཡོད་རེད་དེ། བེད་སྤྱོད་པའི་ལབ་དགོས་ཀྱི་རེད། བསྔགས་པ་དང་གདམས་པ་ཟེར་ཡ་དེ། གདམས་པའི་ད་ཟུར་ཆག་གི་ཚིག་རབ་ཅིག་རེད། གང་ཟག་དེ་ལ་ཡ་དམིགས་ཀྱིས་བཀར་ནས་འདི་འདྲ་བྱས་མ་བྱས་མ་བྱས་ཟེར་ལབ་པ་དེ་ལ་ཡ། ཉམས་སུ་ལེན་སྟངས་ཀྱི་ཚུལ་ཐད་ཀར་སྟོན་པ། བྱས་ཙང་མང་དུ་ཐོས་ཀྱང་ཆོས་ཀྱིས་ཕོངས་པ་ནི། གསུང་རབ་གདམས་པར་ཤར་བས་མེད་པའི་ནོངས་ཟེར་ཡ་དེ་རྗེ་རིན་པོ་ཆེ་ཞེ་པོ་ཅིག་ད་ང་ཚོའི་སྐྱོན་ཆེན་པོ་ཅིག་ཐད་ཀར་སྟོན་གནང་བ་རེད་པ། ལོ་མང་པོ་གཞུང་ལུགས་ལ་སློབ་གཉེར་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་། ཉམས་སུ་ལེན་པའི་རིམ་པ་ལ་སྦྱར་ནས་ལམ་སང་ཅིག་སྒོམ་ཟེར་ལབ་པ་ཡིན་ན། གྲྭ་སའི་མཚན་ཉིད་པ་གྲགས་ཆེན་པོ་དེ་ཚོ་ཡང་ལམ་སང་སྒོམ་ཡག་མ་རག་པ་དང་། ལམ་གྱི་རིམ་པའི་རྐང་གྲངས་དང་གོ་རིམ་མ་འགྲིག་པ་དེ་འདྲས་ཡོང་བསྡད་ཀྱི་འདུག་བ། དེ་ད་ལྟའི་གནས་སྐབས་སྐད་ཅིག་མ་ཡང་གལ་མ་རེད། རྗེ་རིན་པོ་ཆེ་ཡབ་སྲས་བྱོན་པའི་སྐབས་ལ་དེ་འདྲ་ཡོད་ཡིན་གྱི་རེད་བ། དེ་ཡིན་ཙང་རྗེ་རིན་པོ་ཆེ། དེང་དུས་རྣལ་འབྱོར་བཙུན་རྣམས་ཐོས་པ་མང་། ཐོས་པ་ཉུང་། མང་ཐོས་ཉམས་ལེན་གནད་ལ་མི་མཁས་ཤིང་། ཕལ་ཆེར་གསུང་རབ་དག་ལ་ཕྱོགས་རིས་མེད། མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས་ཟེར་གསུངས་ཤོར་དགོས་ཡ་དེ། ད་དེ་ང་ཚོའི་དངོས་ཡོད་གནས་ཚུལ་གཟིགས་དགོས་རེད་བ། བྱས་ཙང་གསུང་རབ་གདམས་པར་ཤར་ཟེར་ཡ་དེ་སངས་རྒྱས་ཀྱི་གསུང་ག་འདྲས་ཅིག་པཎ་གྲུབ་ཀྱིས་མཛད་པའི་བསྟན་བཅོས་ག་འདྲས་ཅིག་མཇལ་ད་ཡིན་ན་ཡང་། དེ་འདི་གསུང་དགོས་རེད། དེ་འདི་གསུང་དགོས་རེད། དེ་འདི་ཉམས་ལེན་བྱ་དགོས་རེད། གསུངས་པ་ནང་བཞིན་རང་གི་གདམས་ངག་ལ་ཡ། དེ་ཡང་ག་པར་སྦྱར་ཐུབ་ཀྱི་ཡོད་པ། ཅེས། བུ་མོ་དགའ་རྡོ་རྗེ་འཆང་གིས་སེ་རའི་གླིང་སྐོར་ལམ་ཁ་ལ་ཡ་ཚ་ཁང་ནང་ལ་རྒྱལ་བ་སྐལ་བཟང་གི་མགུར་རྟ་མཆོག་བུང་བ་གཞོན་ནུ་ཟེར་གཟིགས་པ་དང་། སྐྱེས་བུ་འབྲིང་གི་ངེས་པ་མེད་པའི་འཁོར་བའི་ཉེས་པ་བརྒྱད་ཀྱི་ནང་ནས་ངེས་པ་མེད་པའི་ཉེས་པའི་ཕར་ཚུར་ལ་རྒྱག་ཡ་ཡིན་པ་ལམ་སང་ཐུགས་ལ་འཁོར་སོང་ཟེར་བྱས་ནས་གསུངས་པ་དེ་དངོས་ཡོད་གནས་སྟངས་དེ་ཉམས་མྱོང་དུ་གསུངས་པ་རེད་བ། འོ་དེ་ལྟ་བུ་ཅིག་ལ་ཡ་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར། དེ་ཡི་བྱང་ཆུབ་ལམ་གྱི་རིམ་པ་བཞིན་འདི་ལ་བརྟེན་ནས་ཡོང་བ་རེད། ད་དེ་ཡི་རྒྱུན་དུ་སློབ་གཉེར་བྱེད་པའི་སྐབས་ལ་ཡ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་པ་གལ་ཆེན་པོ་ཡིན་པ་དེ་དེ་ཐོག་ནས་མཐོང་གི་འདུག་ཨང་། ཐོས་པ་བྱེད་པའི་སྐབས་ལ་བསམ་སྒོམ་གྱིས་རྒྱབ་མ་ཆོད་པ་ཡིན་ན། ཨ་ནི་ཐོས་པ་བྱེད་པའི་སྐབས་ལ་ཡ། ཆོས་རའི་ནང་ལ་རྟགས་གསལ་བཏང་ཡ་རེད་པ་ཅིག་དང་ལན་རྒྱག་ཡ་རེད་པ་ཅིག་གིས་བང་སྒྲིག་པ་རེ་བྱུང་པ་ཡིན་ན། ད་ག་རང་གིས་ཐོས་པ་རེ་ཅིག་མ་གཏོགས། ཞོགས་ཀས་དཔེ་ཆ་ཁྲིད། ཉིན་གུང་རྩོད་པ་རྩོད། གང་ག་བྱས་ཚར་རྗེས་ལ་ཡ། དགོང་དག་སྟན་ལ་བསྡད་ནས་ཉམས་ལེན་གྱི་གནད་ཅིག་སྦྱར་བའི་སྐབས་ལ། ག་པར་སྦྱར་དགོས་ཡོད། ག་འདྲས་སྦྱར་དགོས་ཡོད། ག་རེ་སྒོམ་དགོས་ཡོད་མ་ཤེས་པ་དེ་འདྲས། ཕར་ཕྱིན་ལོ་དྲུག་བདུན་བལྟས་ཚར་རྗེས་ལ་ཡང་། མངོན་རྗེས་དོན་བདུན་ཅུའི་ཤར་སྒོམ་ཅིག་བྱེད་དགོས་བྱུང་ན་ཡང་། དཀའ་ལས་ཁག་པོ་ཆགས་པ་དེ་འདྲ་ཡོང་གི་འདུག་གུང་ཐང་བསྟན་པའི་སྒྲོན་མེ་གྲྭ་སར་བཞུགས་ནས་སློབ་གཉེར་གནང་བའི་སྐབས་ལ་ཡ། འགྲེལ་པ་དོན་གསལ་དེ་སྟབས་བདེ་པོ་གཟིགས་ནས་དེ་ཐུགས་ལ་བཟུང་བ་ཡིན་གསུངས་བྱས། འགྲེལ་པ་དོན་གསལ་ཐུགས་ལ་བཟུང་བྱས་ནས་དགོང་དག་ཚར་རེ་རེ་འགྲེལ་པ་དོན་གསལ་སྐྱོར་སྦྱང་གནང་བའི་སྐབས་ལ་ཡ། མངོན་རྗེས་དོན་བདུན་ཅུའི་ཤར་སྒོམ་ཆ་ཚང་རེ་ཧྲིབ་ཏུ་གར་འགྲོ་གི་ཡོད། དེ་སེམས་ལ་ཕན་པོ་ཞེ་དྲག་བྱུང་ཟེར། གུང་ཐང་གིས་གསུངས་ཡོད་རེད། ད་ང་ཚོས། ང་ཚོ་གྲྭ་ས་བསྡད་དུས་སྐབས་ལ་ཡ་དེ་བཤད་པ་ལ་དེ་འདྲ་བཤད་འདུག་ལེགས་བཤད་སྙིང་པོ་ཆ་ཚང་ཅིག་ཀློག་པ་ཡིན། རྟགས་གསལ་བཏང་ཡ་ཅི་ཡང་རག་མ་སོང་ཟེར་ལབ་པའི་ཟེར། ད་དེ་ནང་ལ་རྟགས་གསལ་བཏང་ཡ་ཅིག་བཙལ་ཡ་མ་ཐུབ་པས་ཉམས་ལེན་ལ་རྒྱག་ཡ་ཅིག་བཙལ་དགོས་ཀྱི་ཡོད་པ་དང་བཙལ་ཐུབ་ཀྱི་ཡོད་པའི་སྣང་བ་མེད་པ་དེ། བསམ་བློའི་ནང་ལ་ལམ་གྱི་རིམ་པའི་རྐང་གྲངས་དང་གོ་རིམ་གྱི་སྒྲོམ་གཞི་རབ་ཅིག་མེད་པ་དེ་ཆགས་པ་རེད། དེ་ནི་རྣལ་འབྱོར་ལམ་གྱི་རིམ་པ་ལ་བརྟེན་ནས་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་འདུག་ཟིན་པ་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ལ་བརྟེན་ནས་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་བྱེད། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ལ་བརྟེན་ནས་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་བྱེད། དེ་བཞི་པོ་དེ་འདུག་སེ་མར་བང་བསྒྲིགས་ནས་རྒྱུ་འབྲས་ཀྱི་བཟོ་འདྲ་བྱས་ནས་བཞག་ན་ཡང་མི་འགྲིག་པ་མེད་པ་རབ་ཅིག་རེད། ད་ གསུང་རབ་མ་ལུས་གདམས་ངག་ཏུ་འཆར། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས། གསུང་རབ་མ་ལུས་གདམས་ངག་ཏུ་འཆར། བསྟན་པ་ཐམས་ཅད་འགལ་མེད་དུ་མ་རྟོགས་པ་ཡིན་ན། སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000། སྡེ་སྣོད་གསུམ་ལ་སོགས་པ་གསུངས་པའི་ནང་ནས། རང་གི་ཉམས་སུ་ལེན་བྱ་ག་འདྲ་ཅིག་ཡིན་པ་ཡིན་ན། གསུངས་པ་ནང་བཞིན་སྒྲ་ཇི་བཞིན་པ་མ་བཟུང་བ་བྱས་ནས། དེ་ཡི་དོན་གཞན་དུ་འགྲེལ་ནས་ཉམས་སུ་ལེན་དགོས་པ་ག་རེ་ཡིན་པ་ཡིན་ན། དེ་ཚོ་མ་རྟོགས་པ་ཡིན་ན། ཁ་ཤས་ཉམས་སུ་ལེན་འོས་པ་དང་ཁ་ཤས་ཉམས་སུ་ལེན་མི་འོས་པ། ལྷག་པར་དུ་དྲང་དོན་དགོངས་པ་ཅན་གྱི་གསུང་འདི་བྱས་ཏེ། ཉམས་སུ་ལེན་ཡ་མི་འདུག་བསམ་པ་ར་བོ། དགོངས་པ་གཞན་དུ་བཀྲལ་ནས་མ་གཏོགས་ཉམས་སུ་ལེན་ཡ་མི་འདུག་བསམ་པ་ར་བོ་ཡོང་གི་རེད་བ། ད་དེ་གང་གསུངས་པ་དེ་ཚང་མ་ལོ། གདུལ་བྱའི་རྒྱུད་ཚོད་དང་བསྟུན་ནས་སྐབས་དང་དུས་ཀྱི་ཁྱད་པར་བྱེ་བྲག་པ་མ་གཏོགས་པའི་དོན་དུ་གང་ཟག་གཅིག་ལ་མི་མཁོ་བའམ་གང་ཟག་གཅིག་གིས་ཉམས་སུ་ལེན་མི་དགོས་པ་ཅིག་མི་འདུག་གསུང་གི་ཚིག་ཟིན་ལ་འགལ་བ་ཡོད་པ་ཡིན་ན་ཡང་ཉམས་སུ་ལེན་པའི་རིམ་པའི་སྐབས་ལ་འགལ་བ་མི་འདུག་བསམ་པ་དེ་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཚུལ་དེ་རེད། དེ་འགལ་མེད་དུ་རྟོགས་སོང་ན། སངས་རྒྱས་ཀྱི་གསུང་གི་ནང་ལ་དྲང་དོན་ཡིན་ནའི་འདྲ་འདུག་ངེས་དོན་ཡིན་ནའི་འདྲ་འདུག་སྒོམ་ལྡན་དགོངས་ཀྱི་གསུང་ཡིན་ནའི་འདྲ་འདུག་ཚང་མ་ལོ། གང་ལྟར་ཉམས་སུ་ལེན་པའི་སྐབས་ལ་ཡང་ཕན་ཐོགས་ཡོད་པ་ཅིག་མ་གཏོགས་ཕན་ཐོགས་མེད་པ་ཅིག་སྒོམ་ལྡན་དགོངས་ཀྱི་གསུང་དེ་ཚོ་ཡང་གང་ལྟར་དེ་ལ་བརྟེན་ནས་ལོག་རྟོག་དང་མ་རྟོགས་པ་མི་སེལ་བ་སེལ་ཡག་གི་ནུས་པ་ཡོད་པ་དེ་ཤེས་པ་ཡིན་ན། ད་དེ་ཉམས་སུ་ལེན་པའི་ཚུལ་དེ་འདྲ་ཅིག་ཡིན་པ་རེད། དཔལ་ལྡན་ཐལ་འགྱུར་བའི་གྲུབ་མཐའི་ཐུན་མོང་མ་ཡིན་པའི་གནད་གསང་ཐམས་ཅད་རྫོགས་པར་ཤེས་པ་ལ་ཡང་། དངོས་པོ་སྨྲ་བ་དང་། བྱེ་བྲག་སྨྲ་བ་མདོ་སྡེ་པ་དང་སེམས་ཙམ་པ་དབུ་མ་རང་རྒྱུད་པ་དེ་ཚོ་གང་ག་རིམ་གྱིས་བསླབ་དགོས་པ་འདུག་ག་ཡི་གེ་ཕྱི་མོ་ཀློག་འཇོག་ལྟར་གསུངས་པ་ནང་བཞིན། ད་རིམ་གྱིས་བསླབ་པ་དེ་ང་ཚོས་ཐོག་མེད་ནས་གོམས་བསྡད་པའི་ངར་འཛིན་ལྷན་སྐྱེས་ཀྱི་བློ་ཡི་འཛིན་སྟངས་དང་ཞེན་ཡུལ། དེ་ལ་བརྟེན་ནས་མ་རྟོགས་པ་དང་ལོག་པར་རྟོག་པའི་ཐེ་ཚོམ་གྱི་དྲི་མ་མང་པོ་ཡོད་པ་དེ་བཅད་དེ། མང་ཆེ་བ་ཅིག་ང་ཚོས་མཐོང་གི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། རང་གི་རྒྱུད་ལ་ཡོད་པ་ཡིན་ན་ཡང་ངོ་ཤེས་ཀྱི་ཡོད་མ་རེད། ད་གྲུབ་མཐའ་ཞིག་རིམ་གྱིས་སློབ་གཉེར་བྱས་པ་ལ་བརྟེན་ནས་ག་འདྲས་བྱས་ནས་བློ་ཡི་འགྱུར་བ་དེ་ཡང་དག་པའི་དོན་གྱི་ཕྱོགས་ལ་ཡང་སྐས་འཛེག་འཛེགས་པ་ནང་བཞིན་འགྲོ་གི་ཡོད་རེད། དེ་ངོ་འཕྲོད་ཡོད་རེད་པ། དེ་ཡིན་ཙང་གྲུབ་མཐའ་འོག་མ་འོག་མས་བདེན་གཉིས་ཀྱི་རྣམ་གཞག་སློབ་སྦྱོང་བྱས་ནས་དགོས་པ་མི་འདུག་བསམ་པ་ར་བ་དེ་ཚོས་བསྟན་པ་ཐམས་ཅད་འགལ་མེད་དུ་མ་རྟོགས་པ་དང་གསུང་རབ་མ་ལུས་གདམས་ངག་ཏུ་མ་འཆར་བ་རེད། བསྟན་པ་ཐམས་ཅད་འགལ་མེད་དུ་གསུང་རབ་མ་ལུས་གདམས་ངག་ཏུ་འཆར་སོང་ན། སངས་རྒྱས་ཀྱི་བཀའ་ནང་ལ་སྣ་གཅིག་ཀྱང་འདོར་རྒྱུ་མེད་པར་ཚང་མ་རང་གི་ཉམས་སུ་ལེན་པའི་རིམ་པ་ལ་འབྲེལ་བ་ཡོད་པ་ཞིག་དང་། དགོས་མཁོ་ཡོད་པ་ཞིག་གྲུབ་མཐའ་གོང་མའི་གོང་མའི་དང་ས་ལམ་གོང་མའི་གོང་མའི་ཉམས་མྱོང་ལ་ཕན་པ་ཅིག་ཡིན་པ་དེ་ཤེས་སོང་ན། བསྟན་པ་ཐམས་ཅད་འགལ་མེད་དུ་གསུང་རབ་མ་ལུས་གདམས་ངག་འཆར་ཟེར་ཡང་དེ་འདྲས་ཅིག་ཆགས་ཀྱི་ཡོད་ཡིན་པ་རེད། ད་གསུང་རབ་མ་ལུས་གདམས་ངག་དེ་འཆར་སོང་ན། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་དེ། ད་རྒྱལ་བའི་དགོངས་པ་དེ་གསུང་རབ་ཀྱི་ནང་ལ་ཡོད་དགོས་པ་རེད་པ། གསུང་རབ་ཀྱི་ནང་ལ་ཡོད་པ་དེ་ཚོ་ཡང་ཚིག་ཟིན་གྱི་ནང་ལ་ཡོད་པ་དེ་བྱས་ཏེ་རྒྱལ་བའི་དགོངས་པ་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད་པ། སྤྱིར་བཏང་རྒྱལ་བའི་དགོངས་པ་ཙམ་མ་ཡིན་པའི་སངས་རྒྱས་ཀྱི་གྲུབ་མཐའ་གཞི་མ་གསུངས་ཟེར་ནས་གསུང་མཁན་ཡང་མཁས་པ་མང་པོ་ཡོད་རེད། སངས་རྒྱས་ཀྱིས་གསུངས་པའི་སྐབས་ལ་ཡང་ཐལ་འགྱུར་བའི་གྲུབ་མཐའ་གཅིག་པོ་མ་གཏོགས་གསུངས་ཡོད་མ་རེད། གྲུབ་མཐའ་བཞིའི་རྣམ་གཞག་དེ་གདུལ་བྱ་སོ་སོའི་རང་རང་གི་གོ་ཚུལ་ལ་བརྟེན་ནས་བྱུང་བ་རེད་ཟེར། ད་དེ་ག་རེ་ཡིན་པ་ཡིན་ནའི་གང་ལྟར། གང་ཟག་བྱེ་བྲག་པའི་མ་རྟོགས་པ་དང་ལོག་པར་རྟོག་པའི་རྣམ་རྟོག་གི་བྱུང་རིམ་གྱི་ནང་ལ། རེ་རེ་བཞིན་དུ་ངོས་ཟིན་ནས་རེ་རེ་བཞིན་དུ་གདོང་ལེན་བྱས་ནས་འགྲོ་དགོས་ཡ་ཅིག་ཡོད་པ་དང་། དེ་ལ་བརྟེན་ནས་གྲུབ་མཐའ་འོག་མ་འོག་མའི་རྣམ་གཞག་དེ་བྱས་ཏེ་གྲུབ་མཐའ་གོང་མའི་གོང་མའི་རྣམ་གཞག་གསལ་བར་ཤེས་ཡ་ལ་ཡ་ཕན་ཐོགས་ཡོད་པ་ཅིག་ངོ་འཕྲོད་ཡ་ཡོད་རེད། དེ་གསུང་རབ་མ་ལུས་གདམས་ངག་ཏུ་བྱ་བ། དེ་ལ་བརྟེན་ནས་རྒྱལ་བའི་དགོངས་པ་ད་རྒྱལ་བའི་དགོངས་པ་མཐར་ཐུག་པ་དེ་སྟོང་པ་ཉིད་ཀྱི་དོན་དེ་ལ་བཞག་མཁན་ཡོད་རེད། རྒྱལ་བའི་དགོངས་པ་མཐར་ཐུག་པ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་ག་རེ་ཟ། ལམ་གྱི་གཙོ་བོ་རྣམ་གསུམ་ལ་བཞག་ནས་ད་ གཞུང་ནང་སྐབས་རེ་སྐབས་རེ་ད་གཉིས་ཆ་ཡོང་བསྡད་པ་རེད་ཅེས་ཡོང་གི་འདུག་གང་ལྟར་ད་ང་ཚོ་ཡོངས་གྲགས་ལ་ཡ་རྗེ་རིན་པོ་ཆེ་རྒྱལ་བའི་དགོངས་པ་ཞེས་པ་དེ། སྟོང་ཉིད་ཀྱི་དོན། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་ད། སྟོང་པ་དང་རྟེན་འབྱུང་རོ་གཅིག་པ་དེ། དེ་རྒྱལ་བའི་དགོངས་པ་མཐར་ཐུག་པ་དེ་ཡིན་པ་རེད། དེ་འདྲ་བའི་རྒྱལ་བའི་དགོངས་པ་མཐར་ཐུག་པ་དེ། རྙེད་པ་ལ་ཡ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས། གསུང་རབ་མ་ལུས་གདམས་ངག་ཏུ་འཆར། དེ་བྱུང་སོང་ན་ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་ཡ་དེ་ཡོང་དགོས་པ་རེད། དེ་ཡང་ཆོས་གཞན་ཆོས་རང་བཞིན་པ་འདིའི་ཁྱད་ཆོས་ནང་ཚང་བསྡད་པ་ཅིག་རེད། ད་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པར་བརྟེན་ནས་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ། ད་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་ཟེར་ཡ་དེ། གསུང་ཚུལ་མི་འདྲ་བ་གཉིས་བྱས་ནས། ཉེས་སྤྱོད་ཆེན་པོ་ཟེར་ཡ་དེ་ཆོས་སྤོང་བའི་ལས་ལ་བཞག་བསྟན་པ་ཐམས་ཅད་འགལ་མེད་དང་གསུང་རབ་མ་ལུས་གདམས་ངག་ལ་འཆར་སོང་ན། རྒྱལ་བའི་གསུང་རབ་ཀྱི་ནང་ལ་བཟང་ངན་གྱི་དབྱེ་བ་ཕྱེ་ཡ་དང་། སྤང་ཡ་ཅི་ཡང་མེད་པ་ཆགས་འགྲོ་དུས་སྐབས་ལ། ངོ་འཕྲོད་པའི་སྐབས་ལ་ཡ། སངས་རྒྱས་ཀྱི་གསུང་ལ་ལ་བཟང་བའི་འདུ་ཤེས་དང་ལ་ལ་ངན་པའི་འདུ་ཤེས། བོད་ལ་བསྟན་པ་ཉམས་པའི་སྐབས་ལ་ཡ་དེ་འདྲ་བྱུང་འདུག་ཨང་། འདུལ་བ་ལ་བརྟེན་ནས་སྔགས་བསྐྱར་འབྱེད། བསྐྱར་འབྱེད་ཞེས་པ་དེ་སྨད་ར་བཏང་པའི་དོན་རེད། སྨད་ར་བཏང་པའམ་ཡལ་བར་དོར་བ། དེ་ང་ཚོ་བོད་པའི་སྐད་རྙིང་པ་ཅིག་ཡིན་ས་རེད། ཡིན་ནའི་དེ་མང་པོ་ཅིག་ལ་ཡོང་ཡ་ཅིག་མ་རེད། དེ་ཚོ་ཁ་ཤས་ཀྱིས་བསྐྱར་འབྱེད་ཟེར་ན་ག་རེ་རེད་ཟེར་ནས་དྲིས་བསྡད་མཁན་དེ་འདྲ་ཡོང་གི་འདུག་ཨང་། འདུག་བྱས་པ་དེ་བྱས་ཏེ། བསྟན་པ་འགལ་མེད་དུ་མ་རྟོགས་པ་དང་གསུང་རབ་གདམས་ངག་ལ་མ་འཆར་བའི་སྐབས་ལ་ཡོང་གི་ཡོད་རེད། ད་དེ་མི་ཡོང་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས། གསུང་རབ་མ་ལུས་གདམས་ངག་ཏུ་འཆར་སོང་ན། སངས་རྒྱས་ཀྱི་བཀའ་ལ་བཟང་ངན་དང་མཆོག་དམན་གྱི་འདུ་ཤེས་ལ་བརྟེན་པའི་ཆོས་སྤོང་གི་ལས་དེ་ཉེས་སྤྱོད་ཆེན་པོ་ལ་བཞག་ནས། ཨ་ནི་དེ་ཉེས་སྤྱོད་ཐམས་ཅད་རང་འགག་ཏུ་འགྲོ་བ་ཟེར་ཡ་དེ་བཤད་པ་དེ་འདྲ་བྱས་ནས་འགྲོ་བ་རེད། ད་དེ་ལས་གསུང་ཚུལ་མི་འདྲ་བ་གཅིག་བྱས་པ་ཡིན་ན། སྐབས་དང་སོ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 ་གིས། དཔེར་ན། བཤེས་གཉེན་བསྟེན་པའི་རྣམ་གཞག་སྟོན་པའི་གཞུང་དེ་ཚོའི་གདམས་ངག་ཏུ་འཆར་ནས་རང་གིས་ཉམས་སུ་ལེན་པ་ལ་བརྟེན་ནས་བཤེས་གཉེན་བསྟེན་ཚུལ་ལོག་པའི་ཉེས་སྤྱོད་འགག་འགྲོ་ཡ་དང་། སྐྱབས་གནས་ངོས་ཟིན་པ་དང་། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚོ་ཇི་ལྟ་བ་བཞིན་རྟོགས་པ་ལ་བརྟེན་ནས། ལས་འབྲས་ལ་ཡིད་ཆེས་བྲལ་བ་ལ་སོགས་པ་དང་ལས་འབྲས་མ་སྲུང་བ་ལ་སོགས་པ་དེ་འདྲའི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ། ལམ་གྱི་རིམ་པས་ཉམས་སུ་ལེན་པའི་སྐབས་སོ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 འི་སྐབས་ལ་ཡང་རང་རང་གི་འགལ་ཟླའི་མི་རྟག་པ་བསྒོམ་པ་ལ་བརྟེན་ནས་རྟག་འཛིན་གྱི་བློ་འགག་པ། དལ་འབྱོར་དོན་ཆེ་རྙེད་དཀའ་བསྒོམ་པ་ལ་བརྟེན་ནས་དལ་འབྱོར་ཆོས་སུ་བྱེད་པའི་ལེ་ལོ་འགག་པ་ལ་སོགས་པ་དེ་འདྲའི་རང་རང་གི་གནས་སྐབས་བབ་སོ་སོའི་ངོ་སྐལ་གྱི་སྤང་བྱར་གྱུར་པའི་ལོག་རྟོག་འགག་པ་དེ་ལ་ཡང་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བ་ཟེར། འོ་འདུག་སེ་བྱས་ནས། འདི་གསུང་ཚུལ་གཉིས་ཆ་ལོ། རྣམ་གྲོལ་ལག་བཅངས་ནང་ལ་གསུངས་ཡོད་རེད། བསྟན་པ་ཐམས་ཅད་འགལ་མེད་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་རྙེད་པའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ། དེ་བཞི་པོ་དེ། ཆེ་བ་བཞི་བྱས། ད་ཆེ་བ་བཞི་པོ་དེ་ལ་ཡང་། བརྗོད་བྱའི་ཚིག་གི་ཆེ་བ་བཞི་དང་། བརྗོད་བྱའི་དོན་གྱི་ཆེ་བ་བཞི་བྱས་ནས། གསུངས་པའི་ཚུལ་བཅས་ཡོད་རེད། བརྗོད་བྱའི་ཚིག་གི་ཆེ་བ་བཞི་དེ། ལམ་རིམ་གྱི་གཞུང་ལ་བརྟེན་པ་དང་། བརྗོད་བྱ་དོན་གྱི་ཆེ་བ་བཞི་པོ་དེ། རང་རང་གི་རྒྱུད་ལ་སོ་སོས་ད་ཉམས་ལེན་བྱས་ནས་རྒྱུད་ལ་གྲུབ་པར་བྱེད་དགོས་པ་རེད། ད་དེའི་ཆེ་བ་བཞི་དེ་མདོར་བསྡུས་དེ་ག་ཙམ་གྱིས་འགྲིག་པ་ཞུས། ད་སྤྱིར་བཏང་རྣམ་གྲོལ་ལག་བཅངས་མ་ཞིབ་ཚགས་ཅིག་ཀློག་པ་ཡིན་ན་དེ་རྣམས་གསལ་པོ་ཞེ་དྲག་འདུག་ད་དེའི་རྗེས་སུ་ཁྱད་ཆོས་གསུམ། ཁྱད་ཆོས་གསུམ་པོ་དེ་ག་རེ་རེད་ཟེར་ན། མདོ་སྔགས་ཀྱི་གསུང་རབ་ཐམས་ཅད་བརྗོད་བྱ་འདུས་པའི་བརྗོད་བྱ་མ་ཚང་བ་མེད་པ། སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་བསྟན་པས་ལག་ཏུ་བླང་བདེ་བ། སྤྱིར་བཏང་སངས་རྒྱས་ཀྱི་གསུང་ལ་ཡང་། ཡང་ན་དེའི་དགོངས་པ་འགྲེལ་བའི་བསྟན་བཅོས་ལ་ཡང་། སེམས་འདུལ་བའི་རིམ་པ་མ་བསྟན་པ་ཅིག་དེ་ཡོད་མ་རེད། ཡིན་ན་ཡང་ཤེས་བྱའི་མཐའ་རྒྱ་གཅོད་པའི་ རིམ་པ་གཙོ་བོར་བྱས་ནས་གསུངས་པ་གཅིག་དང་། སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་གསུངས་པ་གཅིག་དེ་གཉིས་ཡོད་པར་བྱེད། འདུལ་བ་དང་མདོ་སྡེ་དང་མངོན་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། འདུལ་བའི་སྡེ་སྣོད་ལྟ་བུ་དེ། ལུས་ངག་གི་ཀུན་སྤྱོད་ཚུལ་དང་ལྡན་པ་ཡོང་ཡ་གཙོ་བོར་དམིགས་ནས་གསུངས་པ་ཅིག་དང་། མངོན་པའི་སྡེ་སྣོད་དེ་གཞི་དངོས་པོའི་རྣམ་གཞག་གཏན་ལ་འབེབས་པ། ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ། འཇིག་རྟེན་གྱི་ཁམས་ཀྱི་ཁྱབ་པ་ལ་སོགས་པ་དེ་འདྲའི་བསྟན་པ་ཡིན་ཙང་། གཞི་དངོས་པོའི་རྣམ་གཞག་གཏན་ལ་འབེབས་པ་གཙོ་བོར་བྱས་ནས་བསྟན་པ། ནི་མངོན་པའི་སྡེ་སྣོད་ལྟ་བུ་དེ། ཤེས་རབ་ཀྱི་བསླབ་པ། ཤེས་རབ་བསླབ་པ་ཟེར་བ་ལ་ད་སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་བསྟན་པ། ད་སྤྱི་དང་རགས་པ་ཙམ་བྱས་ནས་དེ་རེད་བ། ད་ལམ་གྱི་རིམ་པའི་བྱང་ཆུབ་ལམ་གྱི་རིམ་པའི་ལམ་གྱི་སྒྲོན་མེ་བསྟན་པའི་བྱང་ཆུབ་ལམ་གྱི་རིམ་པའི་གཙོ་བོ་དེ། ག་དུས་ཡིན་ན་ཡང་སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་བསྟན་པ་མ་གཏོགས། འཇིག་རྟེན་ཀུན་རྫོབ་ཀྱི་རིམ་པའམ། གཞི་དངོས་པོ་རྣམ་གཞག་མ་བསྟན་པ་མ་རེད་དེ། གཞི་དངོས་པོ་རྣམ་གཞག་གྲངས་ཀ་རྒྱག་ཡའི་ཆེད་དུ་བསྟན་པ་མ་ཡིན་པ། གང་ལྟར་གང་བསྟན་པ་དེ་བྱས་ཏེ། སེམས་འདུལ་བའི་རིམ་པ་ལ་གཙོ་བོར་དམིགས་ཡུལ་རབ་ཏུ་སེམས་འདུལ་བའི་རིམ་པ་ལ་གཙོ་བོར་བྱས་པ་ཡིན་ཙང་། ལག་ཏུ་བླང་བདེ་བ། ལག་ཏུ་བླང་བདེ་བ་ཟེར་ཡ་དེ་ཉམས་ལེན་བྱེད་བདེ་བ། ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀྱི་གདམས་ངག་བརྒྱན་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཡིན། ཤིང་རྟ་ཆེན་པོ་གཉིས་ཟེར་ཡ་དེ། ཀླུ་སྒྲུབ་ཐོགས་མེད་གཉིས་ཡིན་པ་ད་ཡོངས་གྲགས་རེད་ཅེས་རེད་བ། རེད། ད་ནི་དེ་ཆེ་བ་བཞི། ཆེ་བ་གསུམ་གྱི་ནང་ནས། ཁྱད་ཆོས་ཆེན་པོ་གསུམ་གྱི་ནང་ནས། མདོ་སྔགས་གསུང་རབ་ཐམས་ཅད་བརྗོད་བྱ་བསྡུས་ནས་བསྟན་པའི་བརྗོད་བྱ་མ་ཚང་བ་མེད་པ་ཟེར་དེ་ངས་ལབ་པ་འདྲ། བརྗོད་བྱ་མ་ཚང་བ་མེད་པ་ཟེར་ཡ་དེ། གསུང་རབ་ཐམས་ཅད་ཀྱི་བརྗོད་བྱའི་དོན་བསྡུས་ན་ག་རེ་ནང་འདུས་ཀྱི་རེད། བསླབ་པ་གསུམ་གྱི་ནང་འདུས་ཀྱི་རེད། ཡང་མིན་ན་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་འདུས་ཀྱི་རེད། མདོ་སྔགས་ཀྱི་གསུང་རབ་ཐམས་ཅད་ཀྱི་བརྗོད་བྱའི་དོན་བསྡུས་ནས་བསྟན་པའི་བརྗོད་བྱ་མ་ཚང་བ་མེད་པ་ཟེར་ཡ་དེ། བརྗོད་བྱ་ཚང་དང་མ་ཚང་གི་ཐ་སྙད་དང་མཚམས་འདྲ་པོ་ག་འདྲ་བྱས་ནས་འཇོག་དགོས་རེད། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ་བགྲོད་པའི་ལམ་གྱི་རིམ་པ་ཐ་དད་པ། གོམ་པ་ཁ་ཤས་བརྒྱབ་ཚར་དུས་སྐབས་ལ་དེའི་གཏའ་མ་དེ་ཡང་གཞུང་གཞན་པ་ཅིག་ནས་བཙལ་དགོས་ཡ་དེ་འདྲས། དཔེར་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱངས་ཚར་བའི་རྗེས་ལ་ཡ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་ཡོད་སྐབས་ལ། ཡང་ལམ་རིམ་མ་ཡིན་པའི་གཞུང་གཞན་པ་ཅིག་ནས་བཙལ་དགོས་ཡ་ཟེར་བ་དེ་འདྲས་མ་ཡིན་པ། ལམ་གྱི་རིམ་པ་ཁོ་རའི་ནང་ལ་ཡ། སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ས་ཡི་བར་གྱི་ལམ་སྒྲུབ་པའི་རིམ་པ་ཆ་ཚང་བསྟན་པ་ཡིན་ཙང་། ལམ་སྒྲུབ་པའི་རིམ་པ་ཆ་ཚང་དེ་བསླབ་པ་གསུམ་གྱི་ནང་ལ་མ་འདུས་པ་མེད་པ་རེད། སྐྱེས་བུ་གསུམ་གྱི་ནང་ལ་མ་འདུས་པ་མེད་པ་རེད། བསླབ་པ་གསུམ་སྐྱེས་བུ་གསུམ་ནང་འདུས་ནས་བསྟན་པ་ཡིན་ཙང་། མདོ་སྔགས་ཀྱི་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་དོན་བསྡུས་ནས་བསྟན་པའི་བརྗོད་བྱ་མ་ཚང་བ་མེད་པ་རེད། ད་བསྟན་པའི་ཚུལ་དེ་ཡང་། གཞིའི་དངོས་པོའི་རྣམ་གཞག་གཏན་ལ་ཕབ་པ་གཙོ་བོར་མ་བྱས་པ་བྱས་ནས། ནང་གི་སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་བསྟན་པ་ཡིན་ཙང་། ཉམས་སུ་ལེན་བདེ་བ། ལག་ཏུ་བླང་བདེ་བ། གསུང་རབ་ཀུན་གྱི་སྙིང་པོ་དུ་བསྡུ་བ། རྗེ་རིན་པོ་ཆེས་གསུངས་པ་དེ། བརྗོད་བྱ་ཐམས་ཅད་འདུས་པ་དེའི་སྐོར་དུ་གསུང་གི་ཡོད་རེད། གང་ལྟར། བྱེད་པོའི་བྱ་བ་བྱེད་པའི་སྒོ་ལ་ཡང་ལུས་དང་ངག་དང་ཡིད་ཟེར་བྱས་ནས་སྒོ་གསུམ་གྱི་རྣམ་གཞག་བཤད་པ་རེད། ལུས་ངག་གི་བྱ་བ་ཐམས་ཅད་དེ་སེམས་ཀྱིས་དབང་བསྒྱུར་བ་རེད། སེམས་རང་བཞིན་དུ་མ་གནས་པ་ཡིན་ན་ལུས་ངག་གི་བྱ་བ་ཡང་འཆོལ་འགྲོ་བ་རེད། བྱས་ཙང་ལུས་ངག་གི་བྱ་བ་དགེ་སྡིག་ག་འདྲ་ཅིག་ཏུ་འགྲོ་མ་འགྲོ་དེ་བསམ་པའི་བྱེད་པ་ལ་རག་ལས་པ་ཡིན་ཙང་། ཉམས་སུ་ལེན་པའི་སྐབས་ལ་སེམས་དྲག་རུ་བཏང་ཡ་དང་སེམས་རྒྱུད་འདུལ་བའི་རིམ་པ་གཙོ་བོར་བྱས་ནས་མ་ཕྱིན་པ་ཡིན་ན། སེམས་དྲག་རུ་མ་ཕྱིན་པ་ཡིན་ན། ལུས་ངག་ཀུན་སྤྱོད་དྲག་རུ་འགྲོ་ཡ་མེད་པ་དེ་གསལ་པོ་ཞེ་དྲག་རེད་པ། འོ་དེ་འདྲ་ཡིན་ཙང་། དེ་འདུལ་བ་དེ་ད་ཐར་པ་ཐམས་ཅད་པའི་གོ་འཕང་ག་ ག་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་། ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་སེམས་ཀྱི་སྟེང་གི་སྒྲིབ་པ་གཉིས་པོ་དེ་སེལ་བ་ལ་བརྟེན་ནས་ཐོབ་དགོས་ཡ་ཅིག་རེད་པ། ཐར་པའི་གོ་འཕང་ཟེར་ཡ་དེ་སེམས་ཀྱི་སྟེང་གི་ཉོན་མོངས་པའི་སྒྲིབ་པ་སྤངས་ནས་སྒྲུབ་དགོས་ཡ་ཅིག་རེད་པ། དེ་ཡིན་ཙང་སྐབས་འདིར་སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་བསྟན་པ་ཡིན་དུས་སྐབས་ལ་ཡ། ཉམས་ལེན་བྱེད་བདེ་བའི་ལག་ཏུ་བླང་བདེ་བ་ཡིན། ཁྱད་ཆོས་གསུམ་པ། བླ་མ་ཉིད་ཀྱི་ཤིང་རྟ་ཉིད་ཀྱི་གདམས་ངག་ལ་མཁས་པའི་དེ་བྱས་པ་ཡིན་ཙང་། ལུགས་གཞན་ལས་ཁྱད་པར་དུ་འཕགས་པ། ཤིང་རྟ་ཆེན་པོ་ཉིད་ཀྱི་ལུགས་ལ་མཁས་པའི་བླ་མ་ཉིད་ཀྱི་གདམས་པས་བཅིངས་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཟེར་ནས་གསུང་ཡ་དེ། སྤྱིར་བཏང་སངས་རྒྱས་ཀྱིས་ཆོས་ཐམས་ཅད་བསྡུས་པ་ཡིན་ན། ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་ལ་འདོད་འགྲོ་བ་རེད། ཚིག་གཞན་པ་ཅིག་གི་ཐོག་ནས་བརྗོད་པ་ཡིན་ན། དཔེར་ན་ཡོངས་ཀྱི་མདོའི་བརྗོད་བྱ་ལྟ་བུ་ལ་མཚོན་པ་ཡིན་ན། དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟབ་པའི་ལམ་གྱི་རིམ་པ་དེ་རེད། སྦས་དོན་མངོན་གྱུར་གྱི་རིམ་པ་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་རེད། དེ་གཉིས་པོ་དེ་ཇི་ལྟ་བ་བཞིན་དུ་གསལ་བར་མཛད་པའི་ལུང་བསྟན་པའི་ཤིང་རྟ་ཆེན་པོ་དེ་ཀླུ་སྒྲུབ་དང་ཐོགས་མེད་གཉིས་པོ་དེ་རེད། ཀླུ་སྒྲུབ་ཀྱིས་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསལ་བར་མཛད། ཐོགས་མེད་ཀྱིས་སྦས་དོན་མངོན་གྱུར་གྱི་རིམ་པ་གསལ་བར་མཛད། འདུག་སེ་ཡིན་ཙང་ཤིང་རྟ་ཆེན་པོ་གཉིས་ཀྱི་ལམ་ནས་བརྒྱུད་ཡོང་བ་རེད། ད་ཤིང་རྟ་ཆེན་པོ་གཉིས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བྱས་ཏེ། ཉམས་རྟོགས་ལ་ཚུར་བརྒྱུད་པ་སོ་སོ་ལ་མ་ཕྱེ་བ་བྱས་ནས་བརྒྱུད་པའི་ཆུ་བོ་གཅིག་ཏུ་འདྲེས་པ་དེ་ཇོ་བོ་ཆེན་པོ་ནས་བརྩི་གི་ཡོད་རེད། མཉམ་མེད་ཇོ་བོ་ཆེན་པོ་ནས། ད་བླ་མ་ཉིད་ཀྱི་མན་ངག་ཟེར་ཡ་དེ་ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་བླ་མ་རིག་པའི་ཁུ་བྱུག་ཐོགས་མེད་ཀྱི་ལུགས་ལ་མཁས་པའི་བླ་མ་གསེར་གླིང་པ། དེ་གཉིས་ཀྱི་མན་ངག་བསྟན་པ་ཡིན་ཙང་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཡིན། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པ་ནི་འགྲོ་རྣམས་ལྷམ་མེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ། གསུང་ཡ་དེ་ཡིན་པ་རེད། བྱང་ཆུབ་ལམ་གྱི་རིམ་པ་དེ་སངས་རྒྱས་ནས་རང་གི་དྲིན་རྩ་བའི་བླ་མའི་བར་དུ། ཞལ་ནས་ཞལ་དང་སྙན་ནས་སྙན་དུ་བརྒྱུད་པའི་ཚུལ་དེ་ང་ཚོ་ཉིན་ལྟར་བཞིན་དུ་འདོན་བསྡད་ཡག་གི་གསོལ་འདེབས་ཀྱི་ནང་ལ། བླ་མ་བརྒྱུད་པའི་གསོལ་འདེབས་དང་ཡོད་པ་དེ་རྣམས་ཡོད་པ་ནང་བཞིན་རེད་པ། བྱས་ཙང་དེ་ཡི་ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་ཟེར་ནས་བརྒྱུད་པ་རྣམ་པ་གཉིས། ཀླུ་སྒྲུབ་དང་ཐོགས་མེད་ནས་བརྒྱུད་པ། ཀླུ་སྒྲུབ་དང་ཐོགས་མེད་ནས་བརྒྱུད་པའི་བརྒྱུད་པ་གཉིས་པོ་དེ། དཔལ་མཉམ་མེད་ཇོ་བོ་ཆེན་པོའི་གནས་སྐབས་སུ་བརྒྱུད་པ་གཅིག་གི་ནང་ལ་ཡ་ཚུར་འདུས་པ་བྱས་ནས། བརྒྱུད་པའི་ཆུ་བོ་གཉིས་པོ་དེ་ཟུང་དུ་འབྲེལ་ནས་ཇོ་བོ་རྗེ་མན་ཆད་ལ་ཡ་ཨ་ནི་དེ་ཐ་དད་ཀྱི་བཙལ་མི་དགོས་པ་འོ་འདུག་སེ་ཡིན་པ་རེད། འདི་ལྟ་བུའི་ཁྱད་ཆོས་གསུམ་པོ་དེ་བསྟན་བཅོས་མངོན་རྟོགས་རྒྱན་ལྟ་བུ་ལ་ཡང་མེད་གསུངས་འདུག་གཅོད་རྒྱལ་པོ་དཔལ་གསང་བ་འདུས་པ་ལས་མེད་གསུངས་པ་རེད། དེ་གཉིས་ལ་ཡང་མདོ་སྔགས་བརྗོད་བྱ་ཆ་ཚང་འདུས་པ་ཡང་མེད་ལ། སེམས་འདུལ་བའི་རིམ་པ་གཙོ་བོར་བྱས་པ་ཡང་མེད་གསུངས། འོ་འདུག་སེ་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་པའི་བྱང་ཆུབ་ལམ་གྱི་རིམ་པ་འདི་ལྟ་བུ་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཡ་ཡོད་པ་དེ། སྐལ་བ་བཟང་པོ་ཡིན་བསམ་ནས་གདམས་ངག་ལྟར་སྣང་རེ་དང་ཕྱོགས་རིས་པ་ཚོ་ལ་བརྩིས་ནས་མི་སྡོད་པར་བརྩོན་པ་ཆེན་པོས་འཇུག་པ་ཤིན་ཏུ་གལ་ཆེ་བ་ཡིན། ད་ལྟ་འདི་ཡི་ལུང་གི་འཕྲོ་མཚམས་དེ་ཏོག་ཙམ་ལས་དུ་ཡོད་འདྲ། དེ་ལྟར་ཆེ་བ་བཞི་པོ་དེ་ལ་རྗེ་བཙུན་གྱི་ཆེ་བ་བཞི་དང་རྗེ་བཙུན་གྱི་ཆེ་བ་བཞི་ཐ་སྙད་དུ་རྗེ་བཙུན་གྱི་ཆེ་བ་བཞི་པོ་དེ་བསྟན་བཅོས་ཁོ་རང་ལ་ལྡན་ཡོད། བརྗོད་བྱ་དོན་གྱི་ཆེ་བ་བཞི་གང་ཟག་རང་ཉིད་ལ་ལྡན་པ་གལ་ཆེ་གསུངས། དེས་ན་ཆེ་བ་བཞི་གསུངས་ནས་འོན་ཀྱང་ལམ་རིམ་འདས་པའི་ཆེ་བ་བཞི་པོ་དག་དང་ལྡན་པར་མ་ཟད་ཁྱད་ཆོས་ཆེན་པོ་གསུམ་དང་ཡང་ལྡན་པ། ཁྱད་ཆོས་ཆེན་པོ་གསུམ་དང་ཡང་ལྡན་ཏེ། ཁྱད་ཆོས་གསུམ་ནི་མདོ་སྔགས་ཀྱི་གསུང་རབ་ཐམས་ཅད་ཀྱི་བརྗོད་བྱ་བསྡུས་ནས་བསྟན་པའི་རྗེས་མ་ཐོབ་པ་མེད་པར་སེམས་འདུལ་བའི་རང་གཙོ་བོར་བྱས་ནས་བསྟན་པའི་ལག་ཏུ་བླང་བདེ་བ། ས་བཅུ་ལམ་གྱི་ལུགས་ལ་མཁས་པའི་བླ་མ་ཉིད་གདམས་ངག་ཡིན་པས་ལུགས་གཞན་ལས་མཆོག་ཏུ་འཕགས་པ་གསུངས་ཡིན། དེ་ཡི་དང་པོ་ནི་གསུང་རབ་དགོངས་འགྲེལ་བཅས་པ་ཚིག་བསྡུ་མི་ནུས་ཀྱང་དོན་གྱི་གནད་མཐའ་དག་མ་ཚང་བ་མེད་པར་འདིར་བསྡུས་ནས་བསྟན་པ་ཡིན་ཏེ། གསུང་རབ་དགོངས་འགྲེལ་དང་བཅས་པའི་དོན་མཐའ་དག་ཅུང་ཟད་ལམ་གྱི་རིམ་པས་བསྡུས་ཏེ། འདིར་ལམ་རིམ་ཉུང་ངུ་ཞིག་ དེ་འདི་ལམ་རིམ་ཉུང་ངུ་ཞིག་གི་ནང་དུ་བསྡུས་ནས་བསྟན་པས། གསུང་རབ་ཐམས་ཅད་བརྗོད་བྱ་འདིར་བསྡུས་ནས་བསྟན་པ་ཡིན་ཏེ། ཡང་རྗེ་ཙོང་ཁ་པ་ཆེན་པོས་བླ་མ་དབུ་མ་པ་ཕུལ་བའི་ཕྱག་བྲིས་སུ་སྤེལ་བ་མིན་ཏེ་ཞེས། ཀྱི་གདམས་པ་བྱང་ཆུབ་ལམ་གྱི་རིམ་པའི་མན་ངག་འདི་གསུང་རབ་དགོངས་འགྲེལ་བཅས་པའི་བསྟན་བཅོས་མཐའ་དག་ལམ་གྱི་རིམ་པ་གཅིག་ཏུ་དྲིལ་ནས་སྟོན་པ་སྣང་བས། འཆད་ཤེས་པ་དང་ཉན་ཤེས་པ་གཉིས་ཀྱིས་བཤད་ཅིང་ཉམས་སུ་ལེན་ན་མན་ངག་ཆུང་ཆུང་དུ་མི་ཚེ་སོགས་འདི་གུང་བསྒྲིགས་ནས་འོང་བར་སྣང་བས་ཁྲིད་ཀྱི་རྣམ་གྲངས་མང་པོ་སྟོན་པར་མ་བྱས་ཞེས་གསུངས། དེས་ན་གྲུབ་མཐའ་གཞན་དུ་སྐྱབས་འགྲོ་སོགས་སྔོན་འགྲོའི་ཁྲིད་ཆེན་བཞི་དང་། དངོས་གཞིའི་ཁྲིད་ཅེས་དངོས་གཞི་སོགས་ཁྲིད་ཀྱི་རྣམ་གྲངས་ཐ་སྙད་སོ་ཙམ་ཡོད་ཀྱང་རང་རེའི་བཀའ་གདམས་གསར་རྙིང་གི་ལུགས་འདིར་ཁྲིད་ཀྱི་རྣམ་གྲངས་མང་པོ་མི་དགོས་པ་ཐམས་ཅད་ལམ་རིམ་གྱི་ནང་དུ་བསྡུས་ནས་བསྟན་པ་ཡིན། ལམ་སྒྲོན་ཤོག་བུ་གསུམ་གྱི་ནང་དུ་གསུང་རབ་ཀྱི་བརྗོད་རིམ་གྱིས་བྲིས་ནས་བསྟན་ཅིང་། འདི་ཉིད་ཤིན་ཏུ་རྩ་བའི་གཞུང་དུ་བྱས་པའི་ལམ་རིམ་གཞན་ཐམས་ཅད་ཀྱང་ལམ་རིམ་གཞན་ཐམས་ཅད་ཀྱང་དེ་བཞིན་དུ་བསྡུས་ནས་བསྟན་པ་ཡིན་ནོ། རྗེ་ཙོང་ཁ་པ་ཆེན་པོས་གསུང་རབ་ཀུན་གྱི་སྙིང་པོ་བསྡུས་པ་ཚུལ་འདི་དོན་ནས་ཉོན་ཅིག་དོན་གྱི་སྤྱི་དང་བསྟུན་པའི་ཕན་ཡོན་ཚོགས། རླབས་ཆེན་བསྡུས་པར་ངེས་པའི་དེ་དོན་བསམ་ཞེས་གསུངས་པ་ལྟར་བྱང་ཆུབ་ལམ་གྱི་རིམ་པ་ལ་ཐོས་བསམ་འཆད་ཉན་བྱས་ནས་གསུང་རབ་ཀུན་ལས་བཏུས་པའི་དོན་མཐའ་དག་ལ་ཐོས་བསམ་སློབ་གཉེར་བྱེད། དགོངས་འགྲེལ་བྱེད་པ། ཡིན་རུང་ཐོས་བསམ་འཆད་ཉན་བྱས་ནས་གསུང་རབ་ཀུན་ལས་བཏུས་པ་ལ་གསུང་རབ་ཀུན་ལས་བཏུས་པའི་དོན་དག་ལ་ཐོས་བསམ་སློབ་གཉེར་བྱེད་པ་རེ་ཞིག་ཤར་དགོངས་ཚར་གཅིག་ཅི་ནས་གསུང་རབ་ཀུན་ལས་བཏུས་པའི་དོན་ཐམས་ཅད་ཉམས་སུ་བླང་བར་འགྲོ་བ་དེ་ན་བཀའ་གདམས་པའི་དགེ་བཤེས་སྟོད་ལུང་པ་ཆེན་པོས་ངས་བྱང་ཆུབ་ལམ་གྱི་རིམ་པ་འདི་བཤད་པའི་དོན་དང་འཛམ་བུ་གླིང་ན་ཡོད་པའི་པོ་ཏི་དང་གླེགས་བམ་ཐམས་ཅད་ཀྱི་རྟོགས་པ་ལ་བད་ཀན་སེར་པོ་འདིས་ང་ཚོའི་སྙིང་ཐམས་ཅད་སྟོན་གྱི་འདུག་སྙམ་ནས་འདར་དགོས་རེ་ཡོད་པ་ཡིན་ཞེས་གསུངས་པ་རེད། དོན་ལའང་དེ་ལྟར་ཡིན་ཏེ། བྱང་ཆུབ་རིམ་པ་འདི་འཆད་ཉན་ལེགས་པར་གསུངས་ན་འཛམ་བུ་གླིང་གི་པོ་ཐམས་ཅད་སྙིང་པོ་ཐམས་ཅད་བཤད་ཚར་བ་ཡིན་ཏེ། བྱང་ཆུབ་ལམ་གྱི་རིམ་པ་འདི་ཚུར་གསུང་རབ་ཐམས་ཅད་དོན་བསྡུས་ཤིང་ཕར་གསུང་རབ་སྒོ་བརྒྱ་འབྱེད་པའི་ལྡེ་མིག་ལྟ་བུ་ཡིན་པས་ཆོས་ཀྱི་དགའ་སྟོན་འདི་ལས་ཆེ་བ་མེད། དེའི་ཕྱིར་འདིར་ཡང་ཁོང་གིས་ལམ་རིམ་གསུངས་པ་དང་ངས་ཆོས་ཀྱི་གཡག་པོ་ཆེ་བཤའ་བ་ཡིན་གསུངས་པ་ཡང་འདི་ལྟ་བུ་ལ་དགོངས་ནས་གསུངས། མདོ་སྨད་པ་ཚོས་ལམ་རིམ་གྱི་གཞུང་རྒྱས་པར་མི་ཤེས་ཤིང་དམིགས་སྐོར་བཀའ་གྲངས་ཚང་ན་དམར་ཁྲིད་ལྟ་བུ་ཉུང་ངུ་ཞིག་ལ་བརྟེན་ཀྱང་ལམ་བགྲོད་ནུས་ཤིང་དམིགས་སྐོར་གང་ཡང་རུང་བ་ཅིག་མ་ཚང་ན་བགྲོད་མི་ནུས་པ་དང་། དཔེར་ན་ཚ་བའི་སྨན་ག་བུར་ཉེར་ལྔའི་སྨན་རེ་རེ་ནས་ཁོལ་པོ་ལོངས་པ་ཡོད་ཀྱང་དེ་ཀུན་ཟ་མི་དགོས་པར་སྨན་25ཚང་མ་འཛོམས་ན་སྨན་ཐུན་ཆུང་ངུ་གཅིག་གིས་ཚ་བའི་ནད་སེལ་བ་དང་། སྨན་སྣ་གཅིག་མ་འཛོམས་ན་ཡང་གཞན་རྣམས་མང་པོ་ཟོས་ཀྱང་ནད་སེལ་མི་ནུས་པ་བཞིན་ནོ། དེས་ན་གདམས་ངག་རྒྱལ་པོ་འདི་ལྟ་བུ་དང་མཇལ་བའི་སྐལ་བ་བཟང་པོ་རྙེད་པའི་དུས་འདིར་ཆེད་ཆེར་བྱེད་དགོས་ཞེས་ཉི་མ་དང་རང་རེའི་འཁོར་བ་འདི་སྡུག་བསྔལ་སྣ་ཚོགས་མྱོང་བ་དང་ཡང་ཐར་པའི་བདེ་བ་ཐོབ་པ་ཐར་པའི་བདེ་བ་སོགས་ཀུན་གྱི་བྱེད་པོ་སེམས་འདི་ཉིད་ཡིན་ལ། དེ་འདུལ་བའི་འདུལ་བ་ལ་ལམ་རིམ་འདི་ལས་ལྷག་པ་མེད་ཅིང་སེམས་འདུལ་བའི་ཐབས་གཙོ་བོར་བྱས་ནས་གསུངས་པས་ཉམས་སུ་ལེན་ཕྱིར་སྒྲུབ་པའི་ལག་ཏུ་བླངས་ནུས་པ་ཡིན་ཕྱིར་གསུངས་པས། ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་བླ་མ་རིག་པའི་ཁུ་བྱུག་དང་། བླ་མ་རིག་པའི་ཁུ་བྱུག་དང་ཐོགས་མེད་ཀྱི་ལུགས་ལ་མཁས་པའི་བླ་མ་ལ་ཆོས་རིམ་པ་གཉིས་ཀྱི་གདམས་ངག་གིས་བརྒྱན་པའི་བསྟན་པའི་ལུགས་གཞན་ལས་ཁྱད་པར་དུ་འཕགས་པ་ཡིན་ཞིང་། དེ་ཡང་རྗེ་ཙོང་ཁ་པ་ཆེན་པོས་འདི་ལ་ཕར་རྗེ་བཙུན་གྱིས་ཇི་སྙེད་པའི་བ་དན་ལྷུན་དང་ལྷུན་དབང་ལུགས་ཀྱི་ནང་ནས་བཞིན་དུ་བདེ་ཆེན་ལམ་གྱི་རིམ་པ་ནི་ཞེས་གསུངས་པ་ལྟར་བསྟན་ཞེས་གསུངས་པ་ནི་ལྟ་བུ། འདི་ལྟ་བུ་བསྟན་བཅོས་མངོན་རྟོགས་རྒྱན། བསྟན་བཅོས་མགོ་རིག་པའི་རྒྱན་ལའང་མེད་ཅིང་ཞེས་བྱ་བ་གསང་བ་འདུས་པ་ལའང་མེད་དེ། དེ་ཉིད་རང་དང་བརྗོད་བྱ་ཆ་ཚང་འདུས་པ་མེད་ཡང་འདུས་པ་ཡང་མེད་ལ་སེམས་འདུལ་བའི་རིམ་པ་གཙོ་བོར་བྱས་པ་ཡང་མེད་དོ། དེ་ལྟར་ཆེ་བ་བཞི་དང་ཆེ་ཆུང་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་པའི་རྒྱུད་ལམ་གྱི་རིམ་པ་སྟོན་པར་ཐོས་བསམ་སྒོམ་གསུམ་བྱེད་དུ་ཡོད་པ་འདི་བྱེད་དུ་ཡོད་པའི་སྐལ་བཟང་འདི་ལྟ་བུའི་སྐབས་གདམས་ངག་ལྟར་སྣང་རེ་དང་ཕྱོགས་རིས་པ་ཙམ་བྱས་ནས་མི་སྡོད་པར་ལམ་འདིར་བརྩོན་པ་ཆེན་པོས་འཇུག་པ་ཤིན་ཏུ་གལ་ཆེ་བར་འདུག་གོ། དེའི་ས་བཅད་གཉིས་པ་ཆོས་ཆེ་བ་སོང་ནས་ས་བཅད་གསུམ་པ་ཆེ་བ་ཉིད་ཆོས་ལ་ཉེར་གཅིག་ལྟར་བྱ་བ་ནི། དེ་ཡང་ས་བཅད་འདི་བཞིན་དུ་གལ་ཆེ་དྭགས་པོ་ཀུན་མཁྱེན་ངག་དབང་གྲགས་པས་བཤེས་གཉེན་ལམ་དུ་གཏོང་བའི་གནད་འདི་ནི་སྔོན་འགྲོའི་གདམས་པ་མཆོག་ཡིན་གཅེས་པར་ཟུངས་ཞེས་གསུངས་པ་ལྟར་ལུགས་ཀྱི་ཤིང་རྟ་ཆོས་ཐོག་ཏུ་འགེབས་པའི་ལམ་དུ་ལུས་མེད་རེ་རེ་འདི་ཡང་ཚེ་གཅིག་ནས་ཆོས་རྣམས་རྣམ་པར་བཅུ་བ་བཞིན་འདི་ནས་ཆོས་རྣམས་ཉེ་ཚན་འཁོར་ལོ་ཚ་དང་གནད་དོན་འདི་ལ་འགྲོ་དཀའ་བ་ཡིན་ཕྱིར། འོ་འདུག་སེ་བྱས་ད། མཛད་པ་པོའི་ཆེ་བ་གསུངས་ཟིན་པའི་རྗེས་ལ་ཡང་། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་དེ་ད་ལྟ་གོང་དུ་ཞུས་ཟིན་པས། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་རྙེད་པའི་ཆེ་བ། འཇིགས་བྱུང་རང་དབང་འགྲོ་བའི་ཆེ་བ་ཟིན། བྱང་ཆུབ་ལམ་གྱི་རིམ་པ་འདི་ལ་ཡང་། བཀའ་དང་བསྟན་བཅོས་གཞན་ལ་མ་ཞུགས་པའི་ཆེ་བ་མི་གསལ་བ་བཞི་ལྡན་པར་གསུངས་པ་རེད། དེ་འདྲ་བའི་ཆེ་བ་མི་གསལ་བ་བཞི་པོ་འདི་ག་རེ་རེད་ཅེ་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཆོས་ཀྱི་ཕུང་པོ་84000་ནང་ལ། ཚིག་ཟིན་དང་། ཚིག་ཟིན་ཙམ་མ་ཡིན་པར་དོན་དངོས་པོ་བསྟན་པའི་ཚུལ་དང་། ཆེད་དུ་བྱ་བའི་གདུལ་བྱ་ཁྱད་པར་དབང་གིས་དགོངས་པ་མི་འདྲ་བ་སྣ་ཚོགས་གསུངས་པ་ཐམས་ཅད་དེ། འགལ་བ་མེད་པར་མ་རྟོགས་པ་ཡིན་ན། ནི་སངས་རྒྱས་ཀྱི་ཆོས་ཚུལ་ཡོངས་སུ་རྫོགས་པ་ལ་ཡང་། སངས་རྒྱས་བསྟན་པའི་ཆོས་ཀྱི་རྣམ་གྲངས་ཡོངས་སུ་རྫོགས་པ་ལ་ཡང་། ཉམས་ལེན་བྱེད་ཐུབ་ཡ་ཡོད་མ་རེད་པ། ཉམས་ལེན་བྱེད་གོ་སྐབས་ཡོད་མ་རེད་པ། དེ་ཡིན་ཙང་སངས་རྒྱས་ཀྱིས་རྗེས་སུ་བསླབས་ནས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དེ་བཞིན་བསླབ་པར་བདག་བཞིན་གནས་པ་གསུངས་པ་ནང་བཞིན། ཇི་ལྟར་སྔོན་གྱི་བདེ་གཤེགས་དེ་ཚོས་བསླབས་ནས་སངས་རྒྱས་གོ་འཕང་ཐོབ་པ་ནང་བཞིན། རང་གིས་ཡང་བསླབས་ནས་སངས་རྒྱས་གོ་འཕང་ཐོབ་དགོས་ཡོད་ན། ད་ང་ཚོ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་རྗེས་འཇུག་གི་གདུལ་བྱ་ཡིན་པའི་ཁུལ་རེད། རྣམ་འདྲེན་བཞི་པའི་ཤཱཀྱ་ཐུབ་པའི་རྗེས་འཇུག་གི་གདུལ་བྱ་ཡིན་པའི་ཆ་ནས། ཉམས་སུ་ལེན་པའི་སྐབས་ལ་ཡང་རྣམ་འདྲེན་བཞི་པའི་གསུང་དེ་མ་རྙེད་པ་དེ་མ་རྙེད་པ་རེད་མ་གཏོགས། གང་རྙེད་པ་དེ་བྱས་ཏེ་རང་གི་རྒྱུད་ཐོག་ལ་གང་ག་བསམ་པའི་སྒྲོ་འདོགས་བཅད་མ་ཐུབ་པ་ཡིན་ན་ཡང་། ཉམས་སུ་ལེན་པའི་སྐབས་ལ་ཡང་གལ་སྲིད་ག་འདྲས་བྱུང་བ་ཡིན་ན་ཡང་། རང་གི་རྒྱུད་ལ་སྦྱར་ཆོག་ཆོག་ཅིག་མ་གཏོགས། འདི་ག་འདྲས་ཡིན་ན། འདི་སངས་རྒྱས་ཀྱི་གསུང་བདེན་པ་རང་ཨ་ཡིན། འདི་ག་འདྲས་ཡིན་ན་བསམ། འདི་ངའི་ཉམས་ལེན་ལ་སྦྱར་ཐུབ་ཨ་ཡིན་བསམ། དེ་འདྲས་ཀྱི་དོགས་པ་མ་ལྷག་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་མེད་པ་ཡིན་ན། རང་གིས་ཉམས་སུ་ལེན་པའི་ཆོས་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་པའི་ཆོས་ཡང་དག་པ་ཅིག་ཡིན་པ་དང་། ཆོས་ཡང་དག་པ་ཡིན་པ་དེ་ཉམས་སུ་ལེན་ནས་རང་ཉིད་ཐར་པ་ཐམས་ཅད་པའི་གོ་འཕང་ཐོབ་ནུས་པའི་གདེང་ཚོད་རྙེད་ཡ་དེ་ཁག་པོ་རེད་པ། དེ་འདྲ་ཡིན་དུས་སྐབས་ལ་ཡ། སངས་རྒྱས་ཀྱིས་གསུངས་པའི་ཆོས་ཐམས་ཅད་ལ་ནང་འགལ་མེད་པ། གཅིག་ཕན་གཅིག་གྲོགས་ཡིན་པ། ཐམས་ཅད་དགོངས་པ་གཅིག་ཏུ་འབབ་པ་དེ་ཤེས་དགོས་ཡ་དེ་རིམ་པ་དང་པོ་རབ་དེ་རེད། དེ་ཤེས་པའི་ཆེད་དུ་བྱང་ཆུབ་ལམ་གྱི་རིམ་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཚུལ་ཆ་ཚང་བ་ཅིག་ཞིབ་ཏུ་ཤེས་པ་ཡིན་ན། སངས་རྒྱས་ཀྱི་མདོ་སྡེ་ནང་ལ་ཡང་འདྲ་དང་མི་འདྲ་གང་གསུངས་པ་ཚེ་ཚང་མ་ལ། འགའ་རེ་དྲང་བའི་དོན་དང་འགའ་རེ་ངེས་པའི་དོན། འགའ་རེ་ལྡིང་སྐོང་གི་དོན། འགའ་རེ་ཐད་ཀར་གསུངས་པའི་དོན། གང་ལྟར་རང་གིས་ཉམས་སུ་ལེན་པ་ལ་ག་འདྲ་སྦྱར་དགོས་ཡོད་པ་དེ་ལམ་གྱི་རིམ་པ་འདི་ལ་བརྟེན་ནས་ཤེས་ཐུབ་པ་ཡིན་ཙང་། བསྟན་པ་ཐམས་ཅད་འགལ་མེད་ཐུབ་པའི་ཆེ་བ་ཟེར་དེ་ཡིན་པ་རེད། ད་སངས་རྒྱས་ཀྱི་གསུང་ག་འདྲ་ཞིག་མཇལ་བ་ཡིན་ན་ཡང་། སངས་རྒྱས་ཀྱི་གསུང་ཁ་ཤས་གནས་སྐབས་བར་ཆད་སེལ་བའི་ཆེད་དུ་གསུངས་པ། རྒྱལ་མཚན་རྩེ་མོ་དཔུང་རྒྱན་ལ་སོགས་པ་དང་། ཕྱོགས་བཅུ་མེ་ཚལ་ལ་སོགས་པ་བཅས་ཏེ་ཁ་ཐུག་ལ་མཇལ་བ་ཡིན་ན། གནས་སྐབས་ཀྱི་བར་ཆད་སམ། བྱ་བ་ལམ་འགྲོ་མ་གྱུར་པའམ། དཀའ་ངལ་རེ་འཕྲད་པའི་སྐབས་ལ་ཡང་། དེའི་ཆེད་དུ་མདོ་རྩ་བ་སོ་སོར་ཞུས་ཡོད་པ་ཞིག་རེད། ད་དེའི་ནང་ན་ཐར་པ་ཐམས་ཅད་པ་སྒྲུབ་པའི་ཉམས་ལེན་ག་འདྲ་ཞིག་བསྟན་གྱི་ཡོད་འགྲོ་བསམ་པའི་དོགས་པ་དེ་ཡོང་སྲིད་པ་ཅིག་རེད། འདི་ང་ལ་དགོས་མཁོ་མི་འདུག་བསམ་པའི་ལོག་རྟོག་ཡང་ཡོང་སྲིད་པ་རེད། དེ་རྗེས་ཐམས་ཅད་སེལ་བ་ལ་ཡ། བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་བར་གྱི་ལམ་གྱི་རིམ་པའི་རྐང་གྲངས་ཆ་ཚང་བ་ཅིག་ཤེས་པ་ཡིན་ན། གནས་སྐབས་བར་ཆད་སེལ་བའི་ཐབས་ཅིག་ཡིན་པ་ཡིན་ན་ཡང་། ལམ་སྒྲུབ་པའི་ཡན་ལག་ལ་ཡང་དགོས་མཁོ་ཡོད་པ་ཅིག་མཐོང་ཐུབ་ཀྱི་རེད། དོན་ཆེན་པོ་གསུམ་གྱི་གསོལ་བ་བཏབ་པའི་སྐབས་ལ། རྐྱེན་ཕྱི་ནང་འགལ་རྐྱེན་བར་ཆད་ཉེ་བར་ཞི་བར་མཛད་དུ་གསོལ་ཟེར་ལབ་དགོས་འདུག་ཨང་། བྱས་ཙང་གང་ལྟར་ལམ་སྒྲུབ་པའི་རིམ་པ་ལ་ཡང་མི་མཁོ་བ་གཅིག་ཀྱང་མེད་པ། ཐམས་ཅད་གདམས་ངག་ལ་ཤར་བ་དེ་གསུང་རབ་མ་ལུས་གདམས་ངག་ལ་ཤར་བ་ཟེར། ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས། རྒྱལ་བའི་གསུང་ལ་ཡང་དྲང་ངེས་འབྱེད་པའི་བློ་ཡི་མོས་པ་ཇི་སྙེད། དེ་ལ་བརྟེན་ནས་གསུང་རབ་མ་ལུས་གདམས་ངག་ལ་འཆར་བའི་སྐབས་ལ་ཡང་། དེ་ནས་སངས་རྒྱས་ཀྱིས་གསུངས་པའི་དགོངས་པ་ཐམས་ཅད། རྒྱལ་བའི་དགོངས་པ་ད་འདི་ནང་ལ་རྒྱ་ཆེ་བ་ནས་བཤད་པ་ཡིན་ན། མདོ་སྡེ་རང་རང་སོ་སོའི་འདྲ་དང་མི་འདྲ་བའི་དྲང་བ་དང་ངེས་པའི་དོན་ཐ་དད་པའི་མདོ་སྡེ་སྣ་ཚོགས་གསུངས་པ་དེ་ཚོའི་དགོངས་པ་ག་རེ་ག་རེ་ཡིན་པ། དགོས་པ་ག་རེ་ག་རེ་ཡིན་པ། དགོས་པ་ག་རེ་དགོངས་པ་ག་རེ་ཡིན་པ། བརྗོད་བྱ་ག་རེ་ཡིན་པ། དངོས་ལ་གནོད་བྱེད་ག་རེ་ཡིན་པ་ལ་སོགས་པ་དེ་ཚོ་གང་ག་རྟོགས་པའི་སྐབས་ལ་ཡང་། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར། ཡང་དེ་ལས་གཞན་དུ་རྒྱལ་བའི་དགོངས་པ་སྟོང་པ་ཉིད་ཀྱི་དོན་ལ་བཞག་པ་ཡིན་ན་དེ་ཡང་བདེ་བླག་ཏུ་རྙེད་པ། རྒྱལ་བའི་དགོངས་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའམ། ལམ་གྱི་གཙོ་བོ་རྣམ་གསུམ་ལ་བཞག་པ་ཡིན་ན་དེ་བདེ་བླག་ཏུ་རྙེད་པ་དེ། གསུང་རབ་ཐམས་ཅད་གདམས་ངག་ཏུ་ཤར་དུས་སྐབས་ལ། དེའི་ནང་ལ་བསྟན་པའི་གདམས་ངག་དེ་བྱས་ཏེ། རྒྱལ་བའི་དགོངས་པ་ཡིན་པར་སྨོས་མེད་པ་བྱས་ཏེ་བདེ་བླག་ཏུ་རྙེད་པ། དེ་ལ་བརྟེན་ནས་ཆོས་སྤོང་བའི་སངས་རྒྱས་བཀའ་ལ་བཟང་ངན་འབྱེད་པའི་ཆོས་སྤོང་བའི་ཉེས་སྤྱོད་ཆེན་པོ། ཡང་ན་ལམ་གྱི་རིམ་པའི་ ས་བཅད་སོ་སོའི་སྐབས་ཀྱི་རང་རང་གི་སྤང་བྱར་གྱུར་པའི་རྟག་འཛིན་དང་ཚེ་འདི་སྣང་གི་འཆིང་བ་དང་། སྲེད་ཞེན་ལ་སོགས་པ་བཅད་དེ་རེ་རེ་བཞིན་ནས་ཡུལ་གྱི་རང་འགགས་སུ་འགྲོ་བ། འོ་དེ་ལྟ་བུའི་ཆེ་བ་བཞི་དང་ལྡན་པ་ཡིན་གསུངས་པ་རེད། ད་ཆེ་བ་བཞི་དང་ལྡན་པ་དེ་ལྡན་ཚུལ་དེ་བྱང་ཆུབ་ལམ་གྱི་རིམ་པའི་གཞུང་ཡོངས་སུ་རྫོགས་པ་ལ་སློབ་གཉེར་ཡག་པོ་བྱས་པ་ཡིན་ན་ཆེ་བ་བཞིའི་རྣམ་གཞག་དེ་གསལ་པོ་བྱས་མཁྱེན་ཐུབ་ཡག་ཅིག་རེད། ད་ད་ལྟ་གཞུང་ཆ་ཚང་ནམ་ཡང་ཐོས་བསམ་གྱི་སྒྲོ་འདོགས་མ་ཆོད་པ་ཅིག་ཡིན་པ་ཡིན་ན་ཡང་ལམ་གྱི་རིམ་པ་ལ་བརྟེན་ནས་སྒྲོ་འདོགས་འདི་ཅིག་ཆོད་རྒྱུ་ཡོད་པ་ཡིན་པ་རེད་བསམ་པ་ཅིག་མགོ་ཐོག་ནས་གདམས་ངག་ལ་གོ་བ་བྱེད་པའི་ཚུལ་ཆོས་ཆེ་བ་བཤད་པའི་སྐབས་ནས་ངོ་འཕྲོད་ཐུབ་ཡ་རབ་ཅིག་རེད། ད་ཆེ་བ་བཞི་ཙམ་མ་ཡིན་པའི་ཁྱད་ཆོས་གསུམ། བརྗོད་བྱ་ཡོངས་སུ་རྫོགས་པ། ལག་ཏུ་བླང་བདེ་བ། གཞུང་གཞན་ལས་ཁྱད་པར་དུ་འཕགས་པ། ལམ་གྱི་སྒྲོན་མའི་འགྲེལ་པར་གྱུར་པའི་ལམ་རིམ་ཆེན་མོ་ལྟ་བུ་ལ་གཟིགས་པ་ཡིན་ན། སོ་སོ་སྐྱེ་བོའི་ས་ནས་ཟུང་འཇུག་གི་གོ་འཕང་གི་བར་དུ་སྔགས་དང་བཅས་པ་ཐམས་ཅད་བསྡུས་ནས་གསུངས་པ་ཅིག་རེད་བ། དེ་ཡིན་ཙང་བརྗོད་བྱ་ཡོངས་སུ་རྫོགས་པ་ཟེར་བ་དེ་རེད། མངོན་རྟོགས་རྒྱན་ལྟ་བུ་ལ་ཡང་ཕ་རོལ་ཕྱིན་པའི་ལམ་གྱི་རིམ་པ་ཆ་ཚང་བསྟན་པ་མ་གཏོགས། སྔགས་སུ་འཇུག་པའི་ཚུལ་དང་སྔགས་ཀྱི་ལམ་ཡང་ཡོད་ཚུལ་མ་བསྟན་པ་ཡིན་ཙང་། སངས་རྒྱས་ཀྱི་མདོ་སྔགས་གཉིས་ཀྱི་བརྗོད་བྱ་ཡོངས་སུ་མ་རྫོགས་པ་ཡིན་པ་རེད། བརྗོད་བྱ་ཡོངས་སུ་རྫོགས་པ། དེ་གསུང་སྟངས་དེ་ད་གོང་དུ་ཞུས་པ་ནང་བཞིན་ཕྱིའི་གོ་ཆ་གཅོད་པ་ཙམ་གྱི་ཆེད་དུ་མ་ཡིན་པར། དོན་དག་རེ་རེ་བཞིན་དུ་ནང་གི་སེམས་འདུལ་བའི་རིམ་པ་གཙོ་བོར་བྱས་ནས་གསུངས་པ་ཡིན་ཙང་ཉམས་ལེན་བྱེད་བདེ་བ། རྒྱུད་ལ་སྦྱར་བདེ་བ། ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ཤིང་རྟ་ཆེན་པོ་གཉིས་ཀྱི་བརྒྱུད་པ་གཉིས་ཡོད་པ་དེ། བརྒྱུད་པ་གཉིས་པོ་དེ་སྤྱིར་བཏང་ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གཉིས་བཤད་མ་དགོས་པ་རེད། ད་དུང་བྱང་ཆུབ་སེམས་སྦྱོང་བའི་ཚུལ་ལྟ་བུ་ལ་ཆ་བཞག་པ་ཡིན་ན་ཡང་། ཀླུ་སྒྲུབ་ནས་འཇམ་དབྱངས་ནས་ག་རེ་ཟེར་དེ། འཇམ་དབྱངས་ནས་ཀླུ་སྒྲུབ་ལ་བརྒྱུད་པའི་ཚུལ་དེ། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དང་། བྱམས་པ་ནས་ཐོགས་མེད་ལ་བརྒྱུད་པའི་ཚུལ་དེ། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་གཙོ་བོར་བསྟན་པ་དེ་གཉིས་པོ་དེ། མཉམ་མེད་ཇོ་བོ་ཆེན་པོའི་སྐབས་ལ་མ་གཏོགས། བརྒྱུད་པ་གཉིས་པོ་དེ་གཅིག་ཏུ་འདྲེས་པ་ཅིག་བརྒྱུད་པའི་ཆུ་བོ་གཅིག་ཏུ་འདྲེས་པ་མ་བྱུང་བ་རེད། ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་སྤྱི་དང་། ལྷག་པར་དུ་བྱང་ཆུབ་སེམས་སྦྱོང་གི་ལམ་གྱི་རིམ་པའི་ནང་ལ་ཡང་། བྱང་ཆུབ་སེམས་སྦྱོང་བའི་ཚུལ། ད་ཉེ་ཆར་ལོ། སྙིང་རྗེ་ཆེན་པོས་རྩ་བར་བྱས་པ་འདྲ་མཉམ་རེད། འདྲ་འདྲ་རེད་དེ། རྩ་བ་སྙིང་རྗེ་ཆེན་པོ་དེ་ཇི་ལྟར་སྐྱེ་བའི་ཚུལ་དེ་ལ་ཡང་། གཞི་དངོས་པོའི་གནས་ལུགས་ལ་ལྟོས་ཏེ་སྙིང་རྗེ་ཆེན་པོ་སྐྱེ་བའི་ཚུལ་དང་། རང་ལ་སྙིང་ཉེ་བའི་ཚུལ་ལ་ལྟོས་ཏེ་སྙིང་རྗེ་ཆེན་པོ་སྐྱེ་བའི་ཚུལ་མི་འདྲ་བ་གཉིས་གསུངས་པ་དེ། བླ་མ་གཉིས་ཀྱི་མན་ངག་ལ་བརྟེན་པའི་སློབ་མ་གཉིས་ཀྱི་བརྒྱུད་པ་ཡོད་པ་ཡིན་ཙང་། ཇོ་བོ་རྗེ་གིས་ཟླ་བ་13་གྱི་རིང་ལ་སྐུ་ངལ་བསྐྱོན་ནས་གསེར་གླིང་ལ་བྱོན་པའི་དགོས་པ་གཙོ་བོ་རབ་དེ་བྱང་ཆུབ་སེམས་སྦྱོང་གི་གདམས་པ་ཞུ་ཡ་དེ་རེད་བ། འོ་དེའི་ངོས་ནས་ཀྱང་ཁྱད་པར་དུ་འཕགས་པ་འོ་དེ་འདྲ་ཟིན་པ་རེད། ལུགས་གཞན་ལས་ཁྱད་པར་དུ་འཕགས་ཟེར་ཡ་དེ། ལུགས་གཞན་གྱི་ནང་ལ། བྱང་ཆུབ་སེམས་སྦྱོང་གི་རིམ་པ་ཡིན་པ་ཡིན་ན་ཡང་། ཕྱོགས་རེ་རེ་མ་གཏོགས་མེད་པ། ད་ག་ནང་བཞིན། ཤེས་རབ་ཀྱི་བསླབ་པའི་སྐོར་ཡིན་པ་ཡིན་ན་ཡང་། དཔལ་ལྡན་ཐལ་འགྱུར་བའི་ཁྱད་ཆོས་ཡོངས་སུ་རྫོགས་པ་མ་ཚང་བ་ལ་སོགས་པ་དེ་འདྲ་ཅི་རིགས་ཅིག་ཡོད་པ་དེ་བྱས་ཏེ་བླ་མ་གཉིས་ཀྱི་གདམས་ངག་ལ་བརྟེན་ནས་ཆ་ཚང་བ་ཡོད་ཟེར་ན་ད་ཆེ་བ་བཞི་ཁྱད་ཆོས་གསུམ་རིམ་པ་དེ་འདྲ་ཕྱིན་པ་རེད། འོ་ད་འདུག་སེ་བྱས་ནས་ཆོས་བྱང་ཆུབ་ལམ་གྱི་རིམ་པ་འདི་ཉམས་ལེན་བྱེད་པ་ལ་ཡང་། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ། སྟོན་པ་སངས་རྒྱས་ནས་རང་གི་དྲིན་ཅན་རྩ་བའི་བླ་མའི་བར་གྱི་བརྒྱུད་པའི་བླ་མ་ཚོའི་རྣམ་པར་ཐར་པ་དང་། ལྷག་པར་དུ་བྱང་ཆུབ་ལམ་གྱི་ལམ་རིམ་ལམ་གྱི་སྒྲོན་མེ་མཛད་པ་པོ་ཇོ་བོ་རྗེ་ཨ་ཏི་ཤའི་རྣམ་ཐར་གྱི་རིམ་པ་རྣམས་རྒྱུད་ལ་ངེས་པར་བྱེད་དགོས་ཡ་དེ་མཛད་པ་པོའི་ཆེ་བ་དེ་རེད། ད་ཆོས་ཀྱི་ཆེ་བ་དེ་སྟོན་པ་ཐམས་ཅད་འགལ་བ་རྟོགས་པའི་ཆེ་བ། སངས་རྒྱས་ཀྱི་དྲང་དོན་དང་ངེས་དོན་གྱི་ མདོ་སྣ་ཚོགས་གསུངས་པ་ཚེ་དེ་འགལ་བ་མེད་པ་གང་ཞིག་ཡིན་ན་འཆར་ཐུབ་པ། གསུང་རབ་མ་ལུས་གདམས་ངག་ཏུ་བྱ་བའི་ཆེ་བ། རྒྱལ་བའི་གསུང་རབ་སྣ་ཚོགས་པ་ཆོས་འབྱུང་བ་རྒྱ་ཆེ་ཆུང་ཐམས་ཅད་དེ། གང་ལྟར་གང་ཟག་གཅིག་གི་རྒྱུད་འདུལ་བ་ལ་མི་མཁོ་བ་མེད་པ་དང་འདོར་བདེ་བ་མེད་པ། གསུང་རབ་མ་ལུས་གདམས་ངག་ཏུ་བྱ་ཚུལ། དེ་ལ་བརྟེན་ནས་རྒྱལ་བའི་དགོངས་པ་ལམ་གྱི་གཙོ་བོ་རྣམ་པ་གསུམ་མམ། རྟེན་འབྱུང་དང་སྟོང་པ་དབྱེར་མི་ཕྱེད་པའི་ཚུལ་བདེ་བླག་ཏུ་རྙེད་ཐུབ་པ། དེའི་དབང་གིས་ཆོས་སྤོང་གི་ལས་ལ་སོགས་པ་ཉེས་སྤྱོད་ལམ་འགག་ཏུ་འགྲོ་བ། འོ་དེ་བཅས་ཀྱི་ཆེ་བ་བཞི་དང་ལྡན་པ་དང་། དེ་ནས་ཁྱད་ཆོས་གསུམ་པོ་དེ། བརྗོད་བྱ་མ་ཚང་བ་མེད་པ། མདོ་སྔགས་ཐམས་ཅད་ཀྱི་བརྗོད་བྱ་མ་ཚང་བ་མེད་པ་ཡིན་ཙང་བརྗོད་བྱ་མདོ་ཆེ་བ་དང་། བསྟན་པའི་ཚུལ་དེ་སེམས་འདུལ་བའི་རིམ་པ་གཙོ་བོར་བྱས་པ་ཡིན་ཙང་ལག་ཏུ་བླང་བདེ་བ། ཀླུ་སྒྲུབ་དང་ཐོགས་མེད་གཉིས་ཀའི་བརྒྱུད་པ་དང་ལྡན་པ་ཡིན་ཙང་གཞུང་གཞན་ལས་ཁྱད་པར་དུ་འཕགས་པ་ཡིན། ད་དེ་ལྟ་བུའི་ལམ་གྱི་རིམ་པ་དེ། བྱང་ཆུབ་ལམ་གྱི་རིམ་པའི་གཞུང་འདི་ད་དངོས་གནས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་འདྲ་འདུག་ཐོས་པའི་མཐའ་དཔྱད་དཔྱོད་མཁན་ཅིག་ཡིན་པ་འདྲ་འདུག་ཚང་མས་ཐོས་བསམ་བྱས་པ་ཡིན་ན། ཐོས་བསམ་བྱེད་ཡག་གི་གཞུང་གི་གཙོ་བོར་གྱུར་པ་ཅིག་བསྟན་གྱི་ཡོད་རེད། ཨ་འདུག་ཟེར། མདོར་ན་གང་ཞུས་པ་དག་ཐམས་ཅད་ཕྱག་ལེན་ལ་འདེབས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་ད་ལྟ་ཞུ་རྒྱུ་ལས་པ་རེད། སང་ཉིན་ཆོས་མཚམས་རེད། གནངས་ཉིན་ཀ་ཆུ་ཚོད་2་པ་ནས་ཚོགས་ཡ་ཡིན།